ཡ། དེ་ནས་གསུམ་པ་བྱེད་པར་མཆོག་འགྲུབ་ཚུལ་ལ། ད་གོང་དུ་སྤྱིར་བཏང་གི་དེ་ནས་ཐོག་མར་སྨིན་བྱེད་ཀྱི་དབང་ཐོབ། དམ་ཚིག་དང་སྡོམ་པ་ལ་གནས། དེ་ནས་ལམ་རིམ་པ་གཉིས་ཉམས་སུ་བླང་བ་ལ་བརྟེན་ནས། དེ་ནས་འབྲས་བུ། ད་འབྲས་བུ་གི་རྒྱུད་ཟེར་དགོས་ན་འདྲ། མདོར་ན་ཐུན་མོང་གི་དངོས་གྲུབ་དང་མཆོག་གི་དངོས་གྲུབ་འགྲུབ་པའི་ཚུལ། དེའི་ཞར་དུ། ད་ས་ལམ་གྱི་རྣམ་གཞག་ཟེར་དགོས་ན་འདྲ། དེ་འདྲ་ཅིག་གོང་དུ་མདོར་བསྡུས་ཅིག་དེ་འདྲ་ཟེར་ནས་གསུངས། ད་དེ་རིང་འདི་ནས་གསུམ་པ་མཆོག་འགྲུབ་ཚུལ་གསུངས། ད་མཆོག་འགྲུབ་ཚུལ་ཟེར་གྱི་དེ་ཁ་སང་གོང་དུ་དེ་ནས་སྤྱིར་བཏང་དངོས་གྲུབ་དེ་ལ་བཤད་ཡོང་དུས་དེ་ལ་དམན་པ་དང་འབྲིང་དང་མཆོག་གི་དངོས་གྲུབ་གསུངས་ནས་བཤད་ཡོང་དུས། ད་མཆོག་གི་དངོས་གྲུབ་ཟེར་གྱི་དེ་སངས་རྒྱས་ཀྱི་གོ་འཕང་ལ་བཤད་པ་ཡིན་གསུངས་པ་རེད། དེ་ལྟ་བུ་སངས་རྒྱས་ཀྱི་གོ་འཕང་དེ་ཉིད་འགྲུབ་པའི་ཚུལ་བཤད་ཡོང་དུས་དེ་ལ། དེ་ལ་སངས་རྒྱས་ཀྱི་སྐུ་ཡི་རྣམ་གཞག་དང་དེ་ཉིད་མངོན་དུ་བྱེད་པའི་ཚུལ་འཕྲིན་ལས་རྒྱུན་མི་འཆད་པར་བཤད་པ་དང་གསུམ་གསུངས། ད་མཆོག་སངས་རྒྱས་ཀྱི་གོ་འཕང་དེ་ཉིད་ཀྱི་སྐུ་ཡི་རྣམ་གཞག་དེ་ཉིད་སྔགས་ཀྱི་ལམ་ལ་བརྟེན་ནས་ཇི་ལྟར་མངོན་དུ་བྱེད་པའི་ཚུལ། དེ་ལྟར་མངོན་དུ་བྱེད་པའི་སངས་རྒྱས་དེ་ཉིད་ཀྱི་འགྲོ་དོན་དང་འཕྲིན་ལས་རྒྱུན་མི་འཆད་པར་བཤད་པ་ཟེར་དེ་ནི་ད་ས་བཅད་གསུམ་ཟེར་ནས་གསུངས་འདུག་དེའི་ནང་ནས་དང་པོ་སངས་རྒྱས་ཀྱི་སྐུ་ཡི་དབྱེ་བསྡུ་བསྟན་པ་དང་། ཡན་ལག་བདུན་ལྡན་གྱི་རྡོ་རྗེ་འཆང་ཞེས་པ་གཉིས་ཀྱིས་གསུངས། དང་པོ་ད་སངས་རྒྱས་ཀྱི་སྐུ་དེ་ལ་དེ་ནས་སྐུ་བཞི་དང་སྐུ་གསུམ་དང་སྐུ་གཉིས་ལ་སོགས་པ་གི་རྣམ་གཞག་དེ་བཤད། ད་འདི་དེ་ནས་ཐེག་པ་ཆེན་པོ་གི། ད་ཐེག་པ་ཆེན་པོ་མདོ་སྔགས་གཉིས་ཀ་གི་ཐུན་མོང་གི་བཤད་པ་འདྲ་ཅིག་ཟེར་དགོས་མ་རེད་ནས་དེ་འདྲ་ཟེར་ནས་གསུངས། དེ་ནས་ཡན་ལག་བདུན་ལྡན་གྱི་རྡོ་རྗེ་འཆང་གསུངས། དེ་ནས་ད་སྔགས་བླ་མེད་རང་གི་ཐུན་མོང་མ་ཡིན་པ་གི་ད་སངས་རྒྱས་དེ་བཤད་པ་རེད། དེ་འདྲ་ཟེར་ནས་ད་ས་བཅད་འདྲ་གཉིས་སུ་བསྡུས་ནས་གསུངས་འདུག་དེའི་ནང་ནས་དང་པོ་སངས་རྒྱས་ཀྱི་སྐུ་ཡི་དབྱེ་བསྡུ་བསྟན་པ་རེད། དེ་ནི། ཇི་ལྟར་སངས་རྒྱས་ཀྱི་སྐུ་ལ་ངོ་བོ་ཉིད་སྐུ་དང་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་བཞིར་བཤད་དེ་གསུངས། ད་སངས་རྒྱས་ཀྱི་སྐུ་དེ་ལ་སྐུ་བཞི་དང་སྐུ་གསུམ་དང་སྐུ་གཉིས་ལ་སོགས་པ་དེ་ད་དབྱེ་བསྡུ་བྱེད་སྟངས་ཀྱི་རྣམ་པ། དབྱེ་བསྡུ་བྱེད་སྟངས་ཀྱི་ཁྱད་པར་འདྲ་ཅིག་རེད་བ། དེ་ཡིན་དུས་ད་འདིའི་སྐབས་ནས་དེ་ནས་སྐུ་བཞི་དང་སྐུ་གསུམ་དང་སྐུ་གཉིས་ཀྱི་རྣམ་གཞག་བཤད་པ་དེ་སོགས་ཐམས་ཅད་དེ། གཙོ་བོ་ཟབ་ཆོས་ཐམས་ཅད་ལ་ཁོངས་གཏོགས་དེ་ནི་ད་ང་ཚོ་མདོ་གི་ད་ཐེག་པ་ཆེན་པོ་མདོ་ལུགས་ཀྱི་བཤད་པ་དེ་སོགས་ཐམས་ཅད་དེ་གཞིར་བཞག་ཟེར་ནས་གསུང་གི་ཡོད་པ་རེད། དེ་ཡིན་དུས་ད་འདིའི་སྐབས་སུ་ད་རྒྱས་པོ་ཟེར་ནས་ད་དེ་ནས་མ་རེ་རེ་བཞིན་དུ་འགྲེལ་པ་རྒྱབ་མ་རྒྱབ་མི་འདུག་ད་གཙོ་བོ་གཙོ་བོ་དེ་ད་ཤེར་ཕྱིན་དང་ནི་རྒྱུད་བླ་ལ་སོགས་པའི་སྐབས་ནས་ག་རེ་གསུང་གི་ཡོད་པ་དེ་གསུང་གི་འདུག་འདིའི་སྐབས་སུ་ཡིན་ན་ཡང་ད་སྐུ་བཞི་དང་སྐུ་གསུམ་དང་སྐུ་གཉིས་ཀྱི་རྣམ་གཞག་དེ་སོགས་ཐམས་ཅད་དེ། གཙོ་བོ་དེ་ནི་ཤེར་ཕྱིན་མངོན་རྟོགས་རྒྱན་དང་ནི་དེ་ནི་མདོ་སྡེ་རྒྱན་དེ་སོགས་ཁོངས་ཟེར་ནས་གསུངས་འདུག་དེ་རེད། དེ་ཡིན་དུས་ད་ནམ་རྒྱུན་ང་ཚོ་གི་དེ་ནི་དེ་ཤེར་ཕྱིན་མངོན་རྟོགས་རྒྱན་འདྲ་དེ་འདྲ་ཡིན་ན་ད་གཙོ་བོ་དེ་ནི་འཛིན་གྲྭ་གི་སྦྱང་གཞི་དངོས་གཞི་ཟེར་མི་འདྲ་རེད་འདུག་དེ་དེ་གི་ནང་ལོགས་ནས་ད་རྒྱས་པ་དེ་སོགས་དང་། བཤད་པ་རྒྱས་པ་ཟེར་ནས་ཡོང་གི་ཡོད་རེད། ད་དེ་མ་ཡིན་ན་ཡང་ན་དེ་ནི་ད་དབུ་མ་འཇུག་པ་རེད། དེ་ནང་བཞིན་ཅན་གི་ད། རྒྱུད་བླ་རེད། དེ་ཚོ་ཐམས་ཅད་ཀྱི་ནང་ན་ཡང་ད་ནམ་རྒྱུན་ཡོང་གི་ཡོད་པ་རེད། འདི་དམིགས་བསལ་གྱི་སྔགས་རང་གི་བཤད་པ་ཅིག་བྱེད་ཡིན་གྱི་ཡོད་མ་རེད། མངོན་རྟོགས་རྒྱན་ལས། ངོ་བོ་ཉིད་ལོངས་རྫོགས་སྐྱེ་དང་། དེ་བཞིན་གཞན་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད། ཅེས་སོགས་གསུངས། ད་སྐུ་བཞི་ཟེར་ནས་བཤད། སྐུ་བཞི་ཟེར་ནས་བཤད་ཡོང་བ་ཡིན་ན་དེ་ནི་ཆོས་སྐུ་དེ་ལ་ད་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་དེ་ནི་ད་རྣམ་པ་གཉིས་ཟེར་ནས་ཟེར་གི་ཡོད་པ་དེ་འདྲ་ཅིག་རེད་བ། དེ་ཡིན་དུས་དེ་ནི་ངོ་བོ་ཉིད་ལོངས་རྫོགས་སྐྱེ་དང་ཟེར། ངོ་བོ་ཉིད་ཟེར་གྱི་འདི་གི་ད་ངོ་བོ་ཉིད་སྐུ། དེ་ནི་ལོངས་རྫོགས་སྐྱེ་དང་ཟེར་ཏེ་ལོངས་སྤྱོད་རྫོགས་པ་གི་སྐུ། དེ་བཞིན་གཞན་པ་སྤྲུལ་སྐུ། སྤྲུལ་སྐུ་ནི་ཟེར་གྱི་འདི་གི་སྤྲུལ་སྐུ་བཤད། ཆོས་སྐུ་མཛད་པ་དང་བཅས་པ་ཟེར་དེ་ནི་འདི་གི་ཆོས་སྐུ་བཤད། ཡེ་ཤེས་ཆོས་སྐུ་བཤད་དེ་ནི་ད་རྣམ་པ་བཞི་ལ་དུ་རུག་ཟེར་ནས་བཤད་གི་འདུག་གསུང་བ་རེད། དེ་ཡིན་དུས་ད་སྤྱིར་བཏང་སྐུ་གསུམ་དུ་བཤད་པ་ཡིན་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་བཤད། ཆོས་སྐུ་དེ་ལ་ནང་གསེས་ཀྱི་དེ་ནི་ཡུལ་ཅན་ཡེ་ཤེས་ཆོས་སྐུ་དང་ནི་དེ་ནི་ཡུལ་ངོ་བོ་ཉིད་ལོངས་ངོ་བོ་ཉིད་སྐུ་ཟེར་དེ་ནི་ད་ཡུལ་དང་ཡུལ་ཅན་གྱི་ལྡོག་པ་གཉིས་སུ་ཕྱེ་དེ་ནི་བཤད་ཡོང་བ་ཡིན་ན་དེ་ནི་ད་སྐུ་བཞི་ཟེར་ན་འགྲོ་གི་ཡོད་པ་རེད་གསུངས་རེད། དེ་ལ་ངོ་བོ་ཉིད་སྐུ་ནི་ཟེར། ད་དེ་སྐུ་བཞི་དེ་རེ་རེ་བཞིན་དུ་མར་གསུང་གི་འདུག་ཉོན་མོངས་པ་ལ་སོགས་པ་སྤངས་པའི་སྤངས་པ་ཕུན་ཚོགས་ཀྱི་སྒོ་ནས་བཞག་སྟེ་གསུངས། ད་ངོ་བོ་ཉིད་སྐུ་ཟེར་གྱི་དེ་ད་ཤེར་ཕྱིན་མངོན་རྟོགས་རྒྱན་རང་གི་སྐབས་ནས་ཡིན་ན་ཡང་འདྲ། ད་འདི་ངོ་བོ་ཉིད་སྐུ་ཟེར་གྱི་དེ་ག་འདྲ་ཅིག་ལ་བཤད་གི་ཡོད་རེད་ཟེར་དུས་འགོག་བདེན་ནས་བཤད་གི་ཡོད་རེད་བ། ད་སྒྲིབ་གཉིས་ཟད་པར་སྤང་བ་གི་འགོག་བདེན་མཐར་ཐུག་ཅིག་ལ་འདི་བཞག་གི་ཡོད་པ་རེད། འདུག་དེ་ལ་འདི་ན་ཡང་ན་ཉོན་མོངས་པ་ལ་སོགས་པ་སྤངས་པ་ཕུན་ཚོགས་ཀྱི་སྒོ་ནས་བཞག་སྟེ་གསུངས། སྒྲིབ་གཉིས་སྤང་བ་གི་སྤང་བ་ཟེར་དགོས་ན་འདྲ། སྒྲིབ་གཉིས་སྤང་བ་གི་འགོག་བདེན་དེ་འདྲ་ཅིག་གི་སྒོ་ནས་ད་ངོ་བོ་ཉིད་སྐུ་དེ་བཞག་གི་ཡོད་པ་རེད་གསུངས་པ་རེད། དེ་ཉིད་དུ། མངོན་རྟོགས་རྒྱན་ནི། ཐུབ་པའི་ངོ་བོ་ཉིད་སྐུ་ནི། ཟག་པ་མེད་པའི་ཆོས་གང་དག་ཐོབ་འགྱུར་རྣམ་ཀུན་རྣམ་དག་པ། དེ་དག་རང་བཞིན་མཚན་ཉིད་ཅན་ཟེར། ན་ཐུབ་པའི་ངོ་བོ་ཉིད་སྐུ་ནི་གསུངས་ཏེ། ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱི་རྒྱུད་ཀྱི་སྐུ་བཞིའི་ནང་ཚན་སུ་གྱུར་པའི་ངོ་བོ་ཉིད་སྐུ་དེ་ནི། ཟག་པ་མེད་པའི་ཆོས་གང་དག་ཐོབ་འགྱུར་ཟེར། ད་ཟག་པ་མེད་པའི་གི་ཆོས། ད་འགོག་པའི་བདེན་པ། དེ་གང་ཞིག་ལ་ཟེར། རྣམ་ཀུན་རྣམ་དག་པ་གསུངས་དུས་ད་འདི་རྣམ་པ་ཀུན་ཏུ་དེ་ནི་སྒྲིབ་པ་གཉིས་ཀྱི་རྣམ་པར་དག་པའི་ཁྱད་པར་དུ་བྱས་པ་དེ་འདྲ་ཅིག་གི་འགོག་བདེན་དེ་ལ་ཟག་པ་མེད་པའི་ཆོས་དེ་ལ། དེ་ནི་ད་ལྟ་དེ་ངོ་བོ་ཉིད་ཀྱི་ཟེར་བ་རེད་ཟེར། དེ་དག་རང་བཞིན་མཚན་ཉིད་དོ་ཟེར་གྱི་འདི་རང་བཞིན་དང་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པ་ཉིད་གསུངས་དེ་ནི་བཤད་འདུག་འདི་རང་བཞིན་སམ་ཆོས་ཉིད་ཀྱི་ཆ་ནས་བཞག་ཡོད་པ་ཅིག་རེད་གསུངས་པ་རེད། ད་ཆོས་ཉིད་ངོ་བོ་ཉིད་ཟེར་ན་འདྲ། ཆོས་ཉིད་ཟེར་ན་འདྲ། རང་བཞིན་ཟེར་ན་འདྲ་གཅིག་ཡིན་དགོས་རེད་དེ། དེའི་ཟེར་ན་འདི་གི་ད་ངོ་བོ་ཉིད་ཀྱི་ཟེར་གྱི་དེ་ཁོ་རྣམ་པ་ཀུན་ཏུ་དེ་ནི་དྲ་འབྲེལ་གྱི་དེ་ནི་བཞག་གི་ཡོད་རེད་བ། ད་ཆོས་ད་ག་ཟེར་དགོས་ཅིག་སྤང་བྱ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀྱི་སྒྲིབ་གཉིས་ཟད་པར་སྤངས་པ་དེ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་ད་ཆོས་ཐམས་ཅད་ཀྱི་ཆོས་ཉིད་ཟེར་དགོས་ན་འདྲ། སངས་རྒྱས་འཕགས་པའི་གི་དེ་ནི་ཡེ་ཤེས་ཆོས་སྐུ་དེ་གི་ཆོས་ཉིད་དེ་ལ་དེ་ནི་འདིའི་སྐབས་ཀྱི་དེ་ནི་ད་རང་ངོ་བོ་ཉིད་སྐུ་ཟེར་ནས་བཞག་གི་ཡོད་པ་རེད། དེ་ཡིན་དུས་མདོར་ན་ད་ངེད་ཀྱི་དཔེར་ན་མཚན་གཞི་འདྲ་ཅིག་གི་བཞག་ཡོང་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་དཔེར་ན་སྟོབས་བཅུ་ལྟ་བུ། དེ་ཉིད་ཀྱི་ཆོས་ཉིད་སྟོབས་བཅུ་གི་ཆོས་ཉིད་ཟེར་དགོས་ན་འདྲ། སྟོབས་བཅུ་གི་ཆོས་ཉིད་དུ་གྱུར་པའི་གི་ད་ལྟ་ངེད་ཀྱི་གནས་ལུགས་ཟེར་དགོས་ན་དེ་འདྲ་ཅིག་ཡོད་རེད་བ། ད་དེ་སྒྲིབ་པ་གཉིས་བྲལ་བའི་ཁྱད་པར་དུ་ཟད་པའི་ཆ་ནས་དེ་ལ་དེ་ནི་ངོ་བོ་ཉིད་སྐུ་ཟེར་ནས་བཞག་གི་ཡོད་པ་རེད། ད་དེ་འདྲ་ཡིན་དུས་འདི་ན་ཡང་ཟག་པ་མེད་པའི་ཆོས་གང་དག་ཐོབ་འགྱུར་ཟེར། ད་འདི་ན་ཐོབ་ཟེར་ནས་བཤད་པ་རེད་མ་གཏོགས་འདི་ཉི་ཁྲི་སྣང་བ་གི་ནང་ན་མར་འགྲེལ་བ་རྒྱག་ཡོང་དུས་དེ་ལ་འདི། དེ་གསུངས་འདུག་བ། འཇིག་རྟེན་ལས་འདས་པའི་ལམ་གྱིས་དེ་ཐོབ་པར་བྱེད་པ་ནི་ཡིན་གྱི་བྱེད་པ་པོ་ནི་མ་ཡིན་ནོ་གསུངས་ནས་ནི་ད། འདི་དེ་ནི་བྲལ་བའི་གི་འབྲས་བུ་ཡིན་པ་ལས་དེ་ནི་འཇིག་རྟེན་ལས་འདས་པའི་ལམ་དེ་ཉིད་ཀྱིས་དེ་སྒྲིབ་པ་སྤང་བའི་གི་སྒོ་ནས་ཐོབ་པར་བྱ་བ་ཅིག་ཡིན་པ་ལས། དེ་འདྲའི་གི་འཇིག་རྟེན་གྱི་ལམ་དེ་ཉིད་ཀྱིས་འདི་སྐྱེད་པར་བྱེད་པའམ་ད་འཇིག་རྟེན་པའི་ལམ་དེ་འདི་ལྟ་བུ་ངོ་བོ་ཉིད་སྐུ་འདི་ཉིད་ནི་བྱེད་པ་པོ་དེ་མ་རེད་གསུངས་ནས་ནི་དེ་འདྲ་ཟེར་ནས་གསུང་གི་ཡོད་རེད། དེའི་རྒྱུ་མཚན་གྱིས་འདི། སྤྱིར་བཏང་གི་དེ་ནི་ད་བྲལ་འབྲས་དང་སྨིན་འབྲས་གཉིས་ཀྱི་ནང་ནས་དེ་ནི་བྲལ་བའི་འབྲས་བུ། འདུས་བྱས་དང་འདུས་མ་བྱས་གཉིས་ཀྱི་ནང་གི་དེ་ནི་འདུས་མ་བྱས། ད་འདི་རང་དང་གཞན་དང་གང་གི་དབང་དུ་བྱས་ན་ཡང་ངོ་བོ་ཉིད་སྐུ་དེ་འདུས་མ་བྱས་ཟེར་ནས་བཞག་གི་ཡོད་རེད་བ། ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་གི་ཆོས་ཉིད། དེའི་དེ་ནི་བྲལ་འབྲས་དང་སྨིན་འབྲས་གཉིས་ཀྱི་ནང་གི་བྲལ་འབྲས། དེ་ནང་བཞིན་ཅན་གྱི་དེ་ནི་ད་དེ་གི་ཆོས་ཉིད་དེ་ཡང་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་ཐུགས་གཉིས་སུ་མེད་པའི་ཡེ་ཤེས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གི་ཆོས་ཉིད་ཟེར་དགོས་ན་འདྲ། དེ་གི་ལྡོག་ཆ་ནས་དེ་ནི་ཟེར་ནས་བཞག་གི་ཡོད་པ་རེད་ཟེར། ད་སྤང་བ་དང་རྟོགས་པ་གཉིས་ཀྱི་སྒོ་ནས་སྤང་བ་གི་ཡོན་ཏན་ཟེར་ནས་བཞག་གི་ཡོད་རེད་བ། ཆོས་སྐུ་ནི་བྱམས་སོགས་37ལ་སོགས་པའི་རྟོགས་པ་ཕུན་ཚོགས་ཀྱི་སྒོ་ནས་བཞག་སྟེ་ཟེར། ད་དེ་གི་ཡུལ་ཅན་གྱི་ཡེ་ཤེས་ཟེར་དགོས་ན་འདྲ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ་འདིའི་སྐབས་སུ་དེ་ནི་ཆོས་སྐུ་ཟེར་ནས་བཞག་རེད། འདི་ཡེ་ཤེས་ཆོས་སྐུ་ཟེར། ད་དཔེར་ན་ངས་ཤེར་ཕྱིན་མངོན་རྟོགས་རྒྱན་འདྲ་ཁ་ཅིག་ར་དེ་ནི་དངོས་པོ་བརྒྱད་ཟེར་ནས་བཤད་ཡོང་དུས་ཆོས་སྐུ་ཟེར་དུས་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་ཀ་གཅིག་ཏུ་ཟེར་ནས་བརྩི་འགྲོ་གི་ཡོད་རེད་བ། ད་སྐུ་བརྒྱད་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནི་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་དེ་ནི་ད་ཡུལ་དང་ཡུལ་ཅན་གྱི་ལྡོག་པ་སོ་སོ་ཟེར་དེ་ནི་བཞག་གི་ཡོད་པ་དེ་རེད་གསུངས་པ་རེད། དེའི་ནང་ནས་ད་ཡེ་ཤེས་ཆོས་སྐུ་དེ་དེའི་སྐབས་སུ་ད་སྐུ་བརྒྱད་བཤད་ཡོད་མ་རེད་ནས། དེ་ཡིན་དུས་ཡེ་ཤེས་ཆོས་སྐུ་ཟེར་གྱི་ན་བྱམས་སོགས་37ལ་སོགས་པ་རྟོགས་པ་ཕུན་ཚོགས་ཀྱི་སྒོ་ནས་བཞག་སྟེ་གསུངས་དོན་ནི་ད་ཟག་པ་མེད་པའི་སྡེ་ཚན་21ཏུ་རུ་ཟེར་ནས་བཤད་ཡོད་ལུགས་རེད་བ། ད་འོ་དེ་ཚོ་ཐམས་ཅད་དེ་ལ་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་སུ་ཡོད་པ་གི་ཟག་པ་མེད་པའི་ཆོས་སྡེ་ཚན་21དེ་ལ། དེ་ནི་འདི་ནི་ཡེ་ཤེས་ཆོས་སྐུ་ཟེར་བ་རེད་ཟེར། ད་མདོར་བསྡུ་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ་དེ་ནི་འདི་ནི་ཡེ་ཤེས་ཆོས་སྐུ་ཟེར་ནས་བཞག་གི་ཡོད་པ་རེད། དེ་ཉིད་དུ་ཟེར། ད་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་གི་མི་ཟག་མེད་སྡེ་ཚན་21ཟེར་བཤད་ཡོད་ས་དེ་གི་ལུང་དེ་མར་དྲངས་ཡོད་འདུག་བྱམས་སོགས། བྱང་ཆུབ་སེམས་མཐོང་ཚད་མེད་ཆོས། རྣམ་པར་ཐར་དང་མཐར་གྱིས་ནི། སྙོམས་འཇུག་དགུ་ཡི་བདག་ཉིད་དང་། ཞེས་པ་ནི་ཐུབ་པ་འཁོར་ནི་མ་འདྲེས་ཆོས། 18 བཤད་པ་གང་ཡིན་པ། རྣམ་པ་ཐམས་ཅད་མཁྱེན་ཉིད་དང་། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཟེར། འོ་དེ་གསུངས་དུས་དེ་གི་བར་དེ་ནི་མ་རེད། ད་དེ་མ་སོགས་རྒྱ་རེད་དེ། གང་ལྟར་ཀྱང་འདི་བྱེད་པ་10ཡི་བདག་ཉིད་དང་། གསེར་གྱི་ནོར་བུ་ཅན་ཞེས་ནི། རབ་ཏུ་དབྱེ་བའི་རྣམ་འབྱེད་དང་ཟེར། མ་འདི་ཟག་མེད་ཀྱི་ཆོས་སྡེ་ཚན་21དེ་མར་དྲངས་ཡོད་དེ་དེ་གི་གྲངས་འདྲེན། དེ་ལྟ་བུ་གི་དེ་ནི་ཟག་པ་མེད་པའི་སྡེ་ཚན་21གང་ཡིན་པ་དེ་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ད་ར་དེ་འབྲས་བུ་གི་སྐུ་བཞི་ཡིན་ན་མཚན་གཞིར་གྱུར་པ་གི། ད་འདི་ད་ལྟ་འགའ་གི་ཡེ་ཤེས་ཆོས་སྐུ་ཟེར་གྱི་དེ་རེད་གསུངས་པ་རེད། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན། ལོངས་སྐུ་ནི་སངས་རྒྱས་ཀྱི་ཞིང་དུ་གདུལ་བྱ་ལ་མཚན་དཔེས་བརྒྱན་པའི་སྐུ་རུ་སྣང་བའི་སྒོ་ནས་བཞག་སྟེ་གསུངས། ད་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ་དེ་ནས་འོག་མིན་གནས་གཉིས་པ་འོག་མིན་ལ། དེ་ནས་ད་རྟེན་གཉིས་པ། སངས་རྒྱས་ཀྱི་ད་ལོངས་སྤྱོད་རྫོགས་པའི་སྐུ་མཚན་བཟང་དཔེ་བྱད་ཀྱི་རང་བཞིན་ཅན། དེ་ནས་ཆོས་ངེས་པ་དང་དོན་ངེས་པ་ལ་སོགས་པ་དེ་འདྲ་ཟེར་དེ་ནི་ངེས་པ་ལྔ་དང་ལྡན་པ་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ལྟ་བུ་རེད། སངས་རྒྱས་ཀྱི་ཞིང་དུ་གསུངས་དུས་ད་གནས་ངེས་པ་སངས་རྒྱས་ཀྱི་ཞིང་འོག་མིན་ལྟ་བུ་ལ། དེ་ནས་དག་པའི་གདུལ་བྱ་ལ་གསུངས་དུས་ད་འཁོར་ངེས་པ་དེ་ནས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྐྱང་པ་ལ་མ་གཏོགས་དེ་ལོངས་སྐུ་དེ་སྣང་མི་ཐུབ་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ལ་དེ་ནས་མཚན་དང་དཔེ་བྱད་བརྒྱན་པའི་སྐུ་རུ་སྣང་བའི་སྒོ་ནས་བཞག་པ་རེད་གསུངས་པ་རེད། དེ་ཉིད་དུ་ཟེར། ད་ཤེར་ཕྱིན་མངོན་རྟོགས་རྒྱན་ལ་མཚན་ནི་32དང་དཔེ་བྱད་80བདག་ཉིད་འདི། ཐེག་ཆེན་ཉེ་བར་ལོངས་སྤྱོད་ཕྱིར། ཐུབ་པ་ལོངས་སྤྱོད་རྫོགས་སྐུར་བཞེད་ཟེར། ད་མཚན་བཟང་པོ་32། ཕྱག་ཞབས་འཁོར་ལོས་མཚན་པ་ལ་སོགས་པ་མཚན་བཟང་པོ་32དང་། སེན་མོ་ཟངས་ཀྱི་མདོག་ལ་སོགས་པ་དཔེ་བྱད་བཟང་པོ་80། དེ་སོགས་ཐམས་ཅད་དང་ལྡན་པའི་སྒོ་ནས། དེ་ནས་འཁོར་ངེས་པ་ཐེག་ཆེན་བྱང་ཆུབ་སེམས་དཔའ་རྐྱང་པ་ལ་དེ་ནས་ཆོས་ངེས་པ་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་པར་བྱ་བ་ཟེར་དུ་བཞུགས་བསྡད་པ་དེ་འདྲ་གི་དེ་ནས་ཐུབ་པ་དེ་ལ་ད་ལོངས་སྤྱོད་རྫོགས་པའི་སྐུ། དེ་འདྲ་དེ་ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་རེད་གསུངས་པ་རེད་ད། སྤྲུལ་སྐུ་ནི། སྤྲུལ་སྐུ་ནི་སྲིད་པ་ཇི་སྲིད་པར་གདུལ་བྱ་དག་མ་དག་སྣ་ཚོགས་ལ་སྐུ་ཡི་བཀོད་པ་སྣ་ཚོགས་པའི་འགྲོ་དོན་བྱེད་པའི་སྒོ་ནས་བཞག་སྟེ་སོ། ད་སྤྲུལ་སྐུ་དེ། སྲིད་པ་ཇི་སྲིད་ཀྱི་བར་དུ་དེ་ནི་གདུལ་བྱ་དག་པ་དང་མ་དག་པ་རྣམ་པ་སྣ་ཚོགས་པ་ལ་དེ་ནི། བཟོ་སྤྲུལ་སྐུ་དང་སྐྱེ་བ་སྤྲུལ་སྐུ་དང་མཆོག་གི་སྤྲུལ་སྐུ་ལ་སོགས་པ་དང་རྣམ་པ་སྣ་ཚོགས་པའི་སྒོ་ནས་འགྲོ་དོན་བྱེད་པ། དེ་འདྲ་དེ་ལ་དེ་ནི་སངས་རྒྱས་ཀྱི་དེ་ནི་མཆོག་གི་སྤྲུལ་སྐུ་ཟེར་བ་རེད་གསུངས་པ་རེད། དེ་ཉིད་དུ། གང་གིས་སྲིད་པ་ཇི་སྲིད་པར་འགྲོ་ལ་ཕན་པ་སྣ་ཚོགས་དག་མཉམ་དུ་མཛད་པའི་སྐུ་དེ་ནི་ཐུབ་པའི་སྤྲུལ་སྐུ་རྒྱུན་མི་འཆད་ཅེས་སོ་གསུངས། འོ་ད་དེ་གི་དེ་ནི་ཞེ་སའི་མངོན་རྟོགས་རྒྱན་གྱི། ད་དེ་རྩ་བ་དེ་གི་མར་དྲངས་དེ་ནི་སྐུ་བཞི་གི་རྣམ་གཞག་དེ་བཤད་པ་རེད། དེ་དག་བསྡུ་ན་སྤངས་རྟོགས་ཀྱི་ཡོན་ཏན་དབྱེར་མེད་པའི་ཆ་ནས་ངོ་བོ་ཉིད་དང་ཆོས་སྐུ་དང་དབྱེར་མེད་པ་སྟེ། ད་དེ་མར་བསྡུས་བཞག་པ་ཡིན་ན་སྐུ་གསུམ་གྱི་ཁོངས་སུ་འདུ་གི་འདུག་གསུངས། ད་འདི་ནི་མར་དེ་གསུངས་ཡོད་རེད། སྐུ་གསུམ་གྱི་ཁོངས་སུ་བསྡུ་དུས་ད་ག་རེ་ཟེར་གི་ཡོད་རེད་ཟེར་དུས་སྤངས་རྟོགས་ཀྱི་ཡོན་ཏན་དབྱེར་མེད་པའི་ཆ་ནས་ངོ་བོ་ཉིད་སྐུ་དང་ཆོས་སྐུ་དང་ཡང་དབྱེར་མེད་པ་སྟེ་གསུངས་དུས་ད། སྤངས་པ་ཕུན་སུམ་ཚོགས་པའི་ཆ་ནས་བཞག་པའི་སྐུ་དེ་ནི་ངོ་བོ་ཉིད་སྐུ་དང་རྟོགས་པ་ཕུན་སུམ་ཚོགས་པའི་ཆ་ནས་བཞག་པའི་ཡེ་ཤེས་ཆོས་སྐུ་དེ་གཉིས་ཀ་ལྡོག་ཆ་གི་སྒོ་ནས་བཞག་པ་རེད་མ་གཏོགས་རང་གི་ངོ་བོའི་ཆ་ནས་དེ་ནི་དབྱེར་མེད་པ་རེད་ཟེར། དེ་གཉིས་ཀ་གཅིག་ཏུ་བཞག་དེ་ནི་ཆོས་སྐུ་ཟེར། དེ་ནས་དེ་གི་ཐོག་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས་ཡར་བཞག་པ་ཡིན་ན་སྐུ་གསུམ་དུ་འགྱུར་འགྲོ་གི་རེད་གསུངས་དེ་ནི་ད་དེ་གསུངས་པ་རེད། ཐེག་བསྡུས་ལས། ད་སློབ་དཔོན་ཐོགས་མེད་ཀྱི་ཐེག་བསྡུས་ཀྱི་ནང་ན། དེ་ལ་ངོ་བོ་ཉིད་ཀྱི་སྐུ་ནི་དེ་བཞིན་གཤེགས་པ་རྣམས་ཀྱི་ཆོས་ཀྱི་སྐུ་སྟེ་ཆོས་ཐམས་ཅད་ལ་དབང་བསྒྱུར་བའི་གནས་ཡིན་པའི་ཕྱིར་རོ་གསུངས། ངོ་བོ་ཉིད་སྐུ་ཟེར་གྱི་དེ་ད་ཆོས་སྐུ་རེད་ཟེར་དེ་གསུངས་འདུག་བ། ཆོས་སྐུ་རེད་ཟེར། དེ་ཆོས་སྐུ་རྫོགས་བྱེད་ཅི་རེད་ཟེར་དུས་ཆོས་ཐམས་ཅད་ལ་དབང་བསྒྱུར་བའི་གནས་ཡིན་པའི་ཕྱིར་གསུངས་འདུག་ནི། ད་སྤངས་རྟོགས་ཀྱི་ཆོས་ཡོངས་སུ་རྫོགས་པ་ཡིན་དག་གི་ཡོན་ཏན་ཡོངས་སུ་རྫོགས་པ་དེ་ཆོས་ཀྱི་སྐུ་ལ་བརྟེན་བསྡད་པའི་ཡོན་ཏན་རེད་དེ་ཡོད་རེད་པ། དེ་འདྲ་གསུངས་མི་ཟེར། དེས་ན་རྟེན་རང་བཞིན་གྱི་སྐུ་དང་བརྟེན་པ་ལོངས་སྐུ་དང་སྤྲུལ་སྐུ་གསུམ་དུ་འདོད་དེ་གསུངས། ད་འདི་མདོ་སྡེ་རྒྱན་གྱི་ལུང་དེ་མར་དྲངས་དེ་ནི་དེ་ནི། ད་ལྟ་ཆོས་སྐུ་དེ་ལ་དེ་ནི་རྟེན་རང་བཞིན་གྱི་སྐུ་ཟེར་ནས་བཞག། ད་ཆོས་སྐུ་དང་ནི་ངོ་བོ་ཉིད་སྐུ་གཉིས་སོ་སོར་མ་ཕྱེ་བའི་གི་དེ་ནི་ཆོས་སྐུ་དེ་ལ་རྟེན་རང་བཞིན་གྱི་སྐུ་ཟེར་བཞག། དེ་ནི་དེ་གི་ཐོག་ལ་བརྟེན་པ་སྤྲུལ་སྐུ་དང་ལོངས་སྐུ་ཟེར་དེ་ནི་གཉིས་བཞག་འདུག། དེ་ལ་སྐུ་གསུམ་གྱི་རྣམ་གཞག་ཅིག་བཤད་ཀྱི་འདུག་གསུངས་པ་རེད། མདོ་སྡེ་རྒྱན་གྱི་ནང་ནས། སྐུ་གསུམ་དག་གི་སངས་རྒྱས་ཀྱི་སྐུ་བསྡུས་པ་ནི་ཤེས་པར་བྱ་ཞེས་དང་། ད་སྐུ་གསུམ་གྱི་ནང་ན་སངས་རྒྱས་ཀྱི་སྐུ་ཐམས་ཅད་འདུས་ཏེ་ཡོད་ཟེར་ནས་གསུངས་འདུག། སངས་རྒྱས་རྣམས་ཀྱི་སྐུ་དབྱེ་བ་རང་བཞིན་ལོངས་སྤྱོད་རྫོགས་པ་དང་གཞན་ནི་སྤྲུལ་པའི་སྐུ་ཡིན་ཏེ་དང་པོ་གཉིས་པོའི་རྟེན་ཡིན་ནོ་ཞེས་སོ་ཟེར། ད་དེ་འདྲ་གསུངས་འདུག། དེ་ལ་ད་འདི་གི་ད་ལྟ་གོང་དུ་གོང་གི་ག་རེ་གསུངས་འདུག་ཟེར་ན། རྟེན་རང་བཞིན་གྱི་སྐུ་དང་བརྟེན་པ་ལོངས་སྐུ་དང་སྤྲུལ་སྐུ་ཟེར་དེ་ནི་དེ་གསུངས་ཀྱི་ཡོད་རེད་ཟེར་དེ་ནི་དེ་གི་ཁོངས་སུ་འདི་འདྲེན་གྱི་ཡོད་རེད་བ། ད་དེ་འདྲེན་གོང་དུ་སྐུ་གསུམ་དག་གི་སངས་རྒྱས་ཀྱི་སྐུ་བསྡུས་པ་ནི་ཤེས་པར་བྱ་ཟེར་དེ་འདི། ད་ལྟ་འགའ་གི་མདོ་སྡེ་རྒྱན་གྱི་དབྱིག་འགྲེལ་འོག་མ་ནས། མདོ་སྡེ་རྒྱན་གྱི་དབྱིག་འགྲེལ་གྱི་ནང་ནས། སྐུ་གསུམ་དག་གི་སངས་རྒྱས་རྣམས་ཀྱི་སྐུ་ཐམས་ཅད་བསྡུས་པ་རིག་པར་བྱ་བ་ལ། སྐུ་གསུམ་པོ་དེ་དག་གིས་ཀྱང་རང་དང་གཞན་གྱི་དོན་རྟེན་དང་བཅས་པར་བསྟན་ཏེ། གཉིས་པོ་ནི་རང་དང་གཞན་གྱི་དོན་གྱིས་རབ་ཏུ་གསལ་བའི་ཕྱིར་དང་། དེ་གཉིས་ཀྱང་དེ་ལ་བརྟེན་པའི་ཕྱིར་གསུངས་དོན་ནི་ད། ལོངས་སྐུ་དང་སྤྲུལ་སྐུ་གཉིས་ཀ་དེ་རང་བཞིན་གྱི་དེ་ནི་རང་དོན་དང་གཞན་དོན་ལ་ཟེར། དེ་གཉིས་ཀྱི་རྟེན་དུ་གྱུར་པ་དེ་ལ་རང་བཞིན་གྱི་རྟེན་རང་བཞིན་གྱི་སྐུ་ཟེར་དོན་ནི་ད་དེ་འདྲ་ཟེར་མར་འགྲེལ་བ་རྒྱག་གི་འདུག་བ། དབྱིག་འགྲེལ་གྱི། འགྲེལ་བ་རྒྱག་དུས་དེ་ལ་ད་དེ་འདྲ་ཟེར་དུས་ན་དེ་ད་ལྟ་ངེད་ཀྱི་སྐུ་གསུམ་དག་གི་སངས་རྒྱས་ཀྱི་སྐུ་བསྡུས་པ་ནི་ཤེས་པར་བྱ་ཟེར་གྱི་དེ་གོང་དུ་ནི་མར་དེ་ནི་རྟེན་རང་བཞིན་གྱི་སྐུ་དང་བརྟེན་པ་ལོངས་སྐུ་དང་སྤྲུལ་སྐུ་རྫོགས་ནས་བཤད་ཡོད་རེད་ཟེར་ནས་ཁུངས་འདྲེན་གྱི་དེ་ཏག་ཏག་དེ་འདྲ་ཟེར་ནས་འགྲོ་གི་ཡོད་པ་རེད། དེ་ནས་སངས་རྒྱས་རྣམས་ཀྱི་སྐུ་དབྱེ་བ་རང་བཞིན་ལོངས་སྤྱོད་རྫོགས་པ་དང་གཞན་ནི་སྤྲུལ་པའི་སྐུ་ཡིན་ཏེ་དང་པོ་གཉིས་པོའི་རྟེན་ཡིན་ནོ་གསུངས་དུས། སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་དབྱེ་བ་དེ་ལ་རང་བཞིན་གྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་དེ་ལས་གཞན་པ་སྤྲུལ་པའི་སྐུ་དེ་རྣམ་པ་གསུམ་ཡོད་རེད། དང་པོ་གཉིས་པོའི་རྟེན་ཡིན་ནོ་གསུངས་དུས། ད་དང་པོ་ལྟར་རང་བཞིན་གྱི་སྐུ་དེ། གཉིས་པ་ལོངས་སྤྱོད་རྫོགས་པའི་སྐུ་དང་ནི་དེ་ནི་སྤྲུལ་སྐུ་དེ་གཉིས་ཀྱི་རྟེན་ཡིན་གསུངས་དུས་ནི་དེ་གསུངས་འདུག། དེ་རེད། ད་དེ་ཁོ་མདོ་སྡེ་རྒྱན་རྩ་བ་གི་ནང་ན་ཡང་དེ་འདྲ་འདྲ་ཅིག་དོན་ཡོང་འདུག་བ། སྐུ་གསུམ་པོ་དེའི་མཚན་ཉིད་ཀྱང་ཟེར། ད་དེ་གི་སྐུ་གསུམ་བཤད་དེ་ནི་དེ་གི་སྐུ་གསུམ་པོ་དེ་རེ་རེ་བཞིན་དུ་མར་ངོས་འཛིན་ཟེར་ཡོང་ནི་རེད་ད། ངོས་འཛིན་ཟེར་ཡོང་དུས་དེ་ལ་རང་བཞིན་སྐུ་ནི་ངོ་བོ་ཉིད། ཕྲ་ཞིང་དེ་དང་འབྲེལ་བ་དང་། དཀྱིལ་འཁོར་ལོངས་སྤྱོད་ལྡན་པ་ལ། ལོངས་སྤྱོད་རྫོགས་པའི་སྐུར་འདོད་དོ། སངས་རྒྱས་སྤྲུལ་པ་དཔག་མེད་པ། སྤྲུལ་པའི་སྐུ་ནི་འདོད་པ་སྟེ། དོན་གཉིས་ཕུན་སུམ་ཚོགས་པ་ནི། རྣམ་པ་ཐམས་ཅད་ཉིད་ལ་གནས་སོ། དེ་གསུངས་པ་རེད། དེ་ཟེར་དུས་དེ་ལ་ད་རང་བཞིན་གྱི་སྐུ་ཟེར་གྱི་དེ་ངོ་བོ་ཉིད་དང་ཕྲ་ཞིང་གསུངས་པ་རེད། ད་དེ་འདྲ་ཟེར་ནས་གསུངས་འདུག་བ། རང་བཞིན་གྱི་སྐུ་ཟེར་གྱི་དེ་ངོ་བོ་ཉིད་ཟེར་ན་ག་རེ་རེད་ཟེར་དུས་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཉིད་ཡིན་ཟེར། སངས་རྒྱས་ཐམས་ཅད་ལ་མཉམ་པ་ཉིད། སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཉིད། སངས་རྒྱས་ཐམས་ཅད་ཀྱི་རང་བཞིན། འོ་དེ་འདྲ་ཅིག་རེད་གསུངས་པ་རེད། ད་ཆོས་ཀྱི་སྐུ་ཡི་ངོ་བོ། ཆོས་སྐུ་གི་ངོ་བོ་རྫོགས་དགོས་ན་འདྲ། ཆོས་ཀྱི་སྐུ་ཡི་ངོས་ནས་བཤད་ན། ད་སངས་རྒྱས་ཐམས་ཅད་མཉམ་པ་ཉིད་དང་། དེ་ནས་སངས་རྒྱས་ཐམས་ཅད་ཀྱི་རང་བཞིན་དང་། སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཉིད་དེ་འདྲ་ཅིག་ཡིན་གསུངས་པ་རེད། ཕྲ་ཞིང་ཟེར་ནོ་དེ་རྟོགས་པར་དཀའ་བ་གི་ཆ་ནས་ཕྲ་ཞིང་གསུངས་པ་རེད། རྩིག་པའི་ཁྱིམ་ནི་བུ་ཆུང་གི། ཉི་མའི་གཟུགས་བཞིན་འཕགས་པས་ཀྱང་གསུངས། དེ་ནི་ས་ལ་གནས་པའི་བྱང་སེམས་ཐམས་ཅད་ཀྱང་ནི་ཆོས་ཀྱི་སྐུ་ཇི་ལྟ་བ་བཞིན་དུ་མི་རྟོགས་པ་དེ་འདྲ་ཟེར་ནས་གསུངས་ཡོད་རེད་བ། དེའི་ཚེ་ན་ཕྲ་ཞིང་ཟེར། དེ་འདྲ་སོང་། དེ་དང་འབྲེལ་བ་དང་དཀྱིལ་འཁོར་ལོངས་སྤྱོད་ལྡན་པ་ལ་ལོངས་སྤྱོད་རྫོགས་པའི་སྐུར་འདོད་དོ་གསུངས་དུས་དེ་ལྟ་བུ་ཆོས་ཀྱི་སྐུ་དེ་དང་འབྲེལ་བ་དང་། གསུངས་དུས་ད་འདི་རྟེན་དང་བརྟེན་པའི་གི་ཚུལ་དུ་དེ་འདྲ་ཟེར་ན་འབྲེལ་བ་ཡོད་ཟེར་ད་ལྟ་གོང་དུ་གསུངས་སོང་། དེའི་སྟེང་དུ་དེ་ནི་ཐེག་པ་ཆེན་པོའི་ཆོས་ལ་དཀྱིལ་འཁོར་ལོངས་སྤྱོད་པ་གསུངས་དུས་ད། ད་ལྟ་ངེད་ཀྱི་འཁོར་ད་ལྟ་ངེས་པ་ལྔ་དང་ལྡན་པའི་གི་དེ་ནི་ཐེག་པ་ཆེན་པོ་གི་ལོངས་སྤྱོད་ཟེར་དགོས་མ་རེད་ནི། དེ་ལྟ་བུ་ལ་དེ་ནི་དཀྱིལ་འཁོར་ལོངས་སྤྱོད་པ་དང་ལྡན་པ་དེ་ལ་ལོངས་སྤྱོད་རྫོགས་པའི་སྐུར་འདོད་དོ། སངས་རྒྱས་སྤྲུལ་པ་དཔག་མེད་པ་སྤྲུལ་པའི་སྐུ་ནི་འདོད་པ་སྟེ་ཟེར། ད་སངས་རྒྱས་ཀྱི་སྤྲུལ་པ་རྣམ་པ་སྣ་ཚོགས་པ་ད་གོང་དུ་ད་རང་སྐུ་བཞི་བཤད་པའི་སྐབས་སུ་སྤྲུལ་སྐུ་དེ་དང་གཅིག་པ་རེད། དོན་གཉིས་ཕུན་སུམ་ཚོགས་པ་ནི་རྣམ་པ་ཐམས་ཅད་ཉིད་ལ་གནས་གསུངས། ད་རང་དོན་དང་གཞན་དོན་གྱི་དོན་གཉིས་ཕུན་སུམ་ཚོགས་པ་དེ་ནི་ད་རང་བཞིན་གྱི་སྐུ་དེ་དང་ལོངས་སྤྱོད་རྫོགས་པའི་སྐུ་དེ་གཉིས་ཀ་ལ་རིམ་པ་བཞིན་དུ་དེ་འདྲ་ཟེར་ན་གནས་དེ་ཡོད་རེད་ཟེར་ད་དེ་གསུངས་ནས་ས་རེད། རྣམ་པ་ཐམས་ཅད་ཉིད་ལ་གནས། ཞེས་སོ། ད་དེ་གི་དེ་ནི་སྐུ་བཞི་དེ་སྐུ་གསུམ་དུ་བསྡུས་ནས་གསུངས་པ་རེད། དེ་ཡང་བྲལ་བའི་འབྲས་བུ་དང་རང་དོན་ཕུན་སུམ་ཚོགས་པ་དོན་དམ་གྱི་སྐུ་ལ། དོན་དམ་གྱི་སྐུའམ་དོན་གྱི་སྐུ། རྣམ་སྨིན་གྱི་འབྲས་བུ་གཞན་དོན་ཕུན་སུམ་ཚོགས་པ་ཀུན་རྫོབ་ཀྱི་སྐུའམ་བརྡ་ཡི་སྐུ་གཉིས་སུ་འདུ་སྟེ་ཟེར། ད་དེ་ཡང་མ་སྐུ་གཉིས་ཀྱི་ཁོངས་སུ་བསྡུས་ཀྱང་ན་ཡང་འདུ་འདུ་ཡོད་རེད་གསུངས་པ་རེད། སྐུ་གཉིས་དེ་ག་རེ་རེད་ཟེར་དུས་དེ་ལ་ད། ཁོ་རང་དེ་ནས་འབྲས་བུ་གི་ཆ་ནས་བསམ་བློ་བཏང་བ་ཡིན་ན་བྲལ་འབྲས་ཡིན་པ། རང་བཞིན་གྱི་དོན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་རང་དོན་ཡིན་པ། བདེན་པ་གཉིས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་དོན་དམ་ཡིན་པ། དེ་འདྲའི་གི་སྐུ་གཅིག་ལ་དེ་ནི་དོན་གྱི་སྐུ། དོན་གྱི་སྐུའམ་དོན་དམ་གྱི་སྐུ། དེ་ནི་འབྲས་བུ་གི་ཆ་ནས་བསམ་བློ་བཏང་བ་ཡིན་ན་རྣམ་པར་སྨིན་པའི་གི་འབྲས་བུ་ཡིན་པ། དོན་ཉིད་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་གཞན་དོན་ཕུན་སུམ་ཚོགས་པ་ཡིན་གི་དེ་ནི་སྐུ་ཡིན་པ། དེ་ནི་བདེན་པ་གཉིས་ཀྱི་ཆ་ནས་ཀུན་རྫོབ་ཀྱི་བདེན་པ་ཡིན་པ། དེ་འདྲའི་གི་སྐུ་དེ་ལ་དེ་ནི་ཀུན་རྫོབ་ཀྱི་སྐུའམ་བརྡ་ཡི་སྐུ་ཟེར། དེ་ནི་ད་དོན་དམ་གྱི་སྐུ་དང་དེ་ནི་བརྡ་ཡི་སྐུ་ཟེར་ནས་རྣམ་པ་གཉིས་སུ་དོར་སོང་ནས་བཞག་པ་རེད་གསུངས་པ་རེད། ད་དེའི་ཁོངས་སུ་རྒྱུད་ལ་དྲངས་འདུག་རང་དོན་གཞན་དོན་དོན་དམ་སྐུ་དང་ནི། དེ་ལ་བརྟེན་པ་ཀུན་རྫོབ་སྐུ་གཉིས་ཏེ། བྲལ་དང་རྣམ་པར་སྨིན་པའི་འབྲས་བུ་དང་། ཡོན་ཏན་གསལ་བ་64་དག་དང་ཟེར་དུས། ད་དེའི་ནང་དེ་ནི་དཔེར་ན་ངེད་ཀྱི་ཟེར་ལན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན། དེ་ནི་རང་དོན་ཕུན་སུམ་ཚོགས་པ་དང་གཞན་དོན་ཕུན་སུམ་ཚོགས་པ་གི་དོན་གཉིས་དེ་ལ་བརྟེན་ཏེ་ནི། དེ་ནི་དོན་དམ་གྱི་སྐུ་དང་ནི། དེ་ལ་བརྟེན་པ་ཀུན་རྫོབ་ཀྱི་སྐུ་གཉིས་སུ་བཞག་ད་འབྲས་བུ་གི་ཆ་ནས་བསམ་བློ་བཏང་བ་ཡིན་ན། བྲལ་དང་རྣམ་པར་སྨིན་པའི་འབྲས་བུ་ནི་གསུངས་དུས། ད་བྲལ་སྨིན་གྱི་ཡོན་ཏན་གསལ་བ་ཕྲག་64་ཟེར་ནས་བཤད་ཀྱི་ཡོད་རེད་བ། ད་དེའི་ནང་ནས་དེ་ནི་བྲལ་བ་གི་ཡོན་ཏན། བྲལ་བ་གི་ཡོན་ཏན་ཕུན་སུམ་ཚོགས་པའི་ཆ་ནས་བཞག་པ། ད་ལྟ་གི་དོན་དམ་གྱི་སྐུ་དང་། རྣམ་པར་སྨིན་པའི་གི་ཡོན་ཏན་ཕུན་སུམ་ཚོགས་པའི་ཆ་ནས་བཞག་པ། དེ་ནི་ཀུན་རྫོབ་ཀྱི་སྐུ་ཟེར་དེ་ནི་རྣམ་པ་གཉིས་ཡོད་རེད་ཟེར། ད་དེ་ལ་བྲལ་སྨིན་ཡོན་ཏན་གསལ་བ་ཕྲག་64་དག་དང་ལྡན་པ་ཡིན། བདག་ཉིད་ཀྱི་ནི་འབྱོར་བ་ནི་དམ་པ་དོན་གྱི་སྐུ་ཡིན་ཏེ། དྲང་སྲོང་རྣམས་ཀྱི་བརྡ་ཡི་སྐུ། ཕ་རོལ་ཕུན་སུམ་ཚོགས་པ་གནས་གསུངས་དུས་ནི། ད་འདི་ཟེར་ལས་རྫོགས་དགོས་ན་འདྲ། དེ་གི་ཆ་ནས་བཞག་གི་འདུག་བ། བདག་ཉིད་ཀྱི་ད་དོན་ཕུན་སུམ་ཚོགས་པ་ཟེར་ན་འདྲ། བདག་ཉིད་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་དེ་ཉིད་ཀྱི་གནས་སམ། ད་འབྱོར་བ་ཟེར་གྱི་དེ་དེ་ནི་ཡོན་ཏན་སམ། ད་རང་གི་དོན་དེ་འདྲ་ཅིག་ལ་བཤད་དགོས་འདུག་བ། བདག་ཉིད་ཀྱི་ནི་འབྱོར་བ་གནས་ཟེར། དེ་ནི་དམ་པ་དོན་གྱི་སྐུ་ཡིན་ཏེ་ཟེར། དེ་ལ་དོན་དམ་གྱི་སྐུ་ཟེར་ནས་བཤད་པ་རེད་གསུངས་པ་རེད། ད་འདི་གོང་དུ་སོགས་གཅིག་པ་འདྲ་ཅིག་རེད་འདུག་དྲང་སྲོང་རྣམས་ཀྱི་བརྡ་ཡི་སྐུ། ཕ་རོལ་ཕུན་སུམ་ཚོགས་པ་གནས་གསུངས་དུས། དྲང་སྲོང་ཟེར་གྱི་དེ་ད་མཚམས་མཚམས་ན་དེ་ནི་སྤྱིར་བཏང་གི་ཕྱི་རོལ་པ་དྲང་སྲོང་ལ་གོ་རྒྱུ་ཡོད་རེད། མཚམས་མཚམས་ན་ནང་པ་ལ་གོ་རྒྱུ་ཡོད་རེད། འདིའི་སྐབས་ཀྱི་དྲང་སྲོང་དེ་ད་སྟོན་པ་རྫོགས་པའི་སངས་རྒྱས་ལ་གོ་གི་འདུག་བ། སྟོན་པ་རྫོགས་པའི་སངས་རྒྱས་ཀྱི་བརྡ་ཡི་སྐུའམ་ད་ཀུན་རྫོབ་ཀྱི་སྐུ། དེ་ནི་དེ་ནི་ཕ་རོལ་ཕུན་སུམ་ཚོགས་པ་གནས་ཟེར། ཕ་རོལ་སེམས་ཅན་གཞན་གྱི་དོན་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་རྟེན་སམ་གནས་དེ་འདྲ་ཅིག་རེད་གསུངས་པ་རེད། དང་པོའི་སྐུ་ནི་སྟོབས་ལ་སོགས་བྲལ་བའི་ཡོན་ཏན་རྣམས་དང་ལྡན། ད་དེ་གི་མཚན་གཞི་མར་བཞག་ནི་མ་རེད་ནི། ད་ལྟ་གོང་དེ་ནི་མར་ཟེར་ལས་ཀྱི་ཆ་ནས་འབྲས་བུ་གི་ཆ་ནས་དེ་འདྲ་ཟེར་ནས་བཞག་འདུག་ད་དེ་ལྟ་བུ་གི་སྐུ་གཉིས་དེ་གི་མཚན་གཞི་ཅིག་མར་ཞོག་ཤོག་ཟེར་ནས་བཤད་ན། དང་པོའི་སྐུ་ནི་སྟོབས་ལ་སོགས་བྲལ་བའི་ཡོན་ཏན་རྣམས་དང་ལྡན་གསུངས་དུས། ད་སྐུ་དང་པོ་དོན་དམ་གྱི་སྐུ་དེ་ནི་སྟོབས་བཅུ་ལ་སོགས་པ་ཟག་མེད་ཀྱི་ཆོས་སྡེ་ཚན་21་པོ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ལ་བཞག་དགོས་གསུངས་པ་རེད། དེ་ལྟ་བུ་གི་བྲལ་བའི་ཡོན་ཏན་རྣམས་དང་ལྡན་ཟེར་དུས། ད་འདི་ད་ནི་བཤད་ཡོང་དུས་སྟོབས་ལ་སོགས་པ་དེ་བྲལ་བའི་ཡོན་ཏན་ཟེར་ནས་བཤད་ཡོང་གི་འདུག་བ། ད་ལྟ་ངེད་ཀྱི་མཚན་གཞི་བཞག་ཡོང་དུས་དཔེར་ན་བྲལ་བའི་སྐུ་ནི་སྟོབས་ལ་སོགས། དང་པོའི་སྐུ་ནི་སྟོབས་ལ་སོགས་བྲལ་བའི་ཡོན་ཏན་རྣམས་དང་ལྡན་ཟེར་དེ་ནི་སྟོབས་བཅུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་བྲལ་འབྲས་ཟེར་ནས་བཤད་ཡོང་གི་ཡོད་རེད། ད་བྲལ་འབྲས་ཟེར་རྒྱུ་གི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ་ད། ཁོ་རང་གི་ངོ་བོ་དེ་དེ་ནི་ལམ་གྱི་སྟོབས་ཀྱིས་གསར་དུ་སྐྱེ་བ་མ་ཡིན་པ། ཁོ་རང་གི་དེ་ནི་ངོ་བོ་དེ་ལམ་གྱི་དྲི་མ་སེལ་བའི་སྟོབས་ཀྱིས་མངོན་དུ་གྱུར་པ་དེ་ལ་དེ་ནི་བྲལ་འབྲས་ཟེར་གི་ཡོད་རེད། ད་སྨིན་འབྲས་ཟེར་ན་ལམ་གྱི་སྟོབས་ཀྱིས་སྐྱེ་ཡོང་བ་དེ་ལ་དེ་ནི་ད་སྨིན་འབྲས་ཟེར་གི་ཡོད་རེད། གཉིས་པ་སྐྱེས་བུ་ཆེན་པོའི་མཚན་རྣམ་སྨིན་ཡོན་ཏན་དག་དང་ལྡན་གསུངས་དུས། ད་གཉིས་པ་ཀུན་རྫོབ་ཀྱི་སྐུ་དེ་ག་རེ་རེད་ཟེར་དུས། ད་སྐྱེས་བུ་ཆེན་པོའི་གི་མཚན་32་ལ་སོགས་པ་དེ་ཚོ་ཐམས་ཅད་དེ་རེད་ཟེར། ད་དེ་རྣམ་སྨིན་གྱི་ཡོན་ཏན་རེད་གསུངས་ནས་བཤད་ཡོང་དུས་དེ་ལ། ད་དཔེར་ན་ལམ་གྱི་ས་བཅུ་གི་དེ་ནས་ད་ཚོགས་བསགས་སྒྲིབ་སྦྱང་ཟེར་དགོས་ན་འདྲ། དེ་འདྲ་དེ་ལ་བརྟེན་ཏེ་ནི། སྒྲིབ་པ་གཉིས་ཟད་པའི་ཆ་ནས་མངོན་དུ་གྱུར་པའི་ཡོན་ཏན་ཅིག་ཡོད་ཀྱི་ཡོད་རེད། དེ་ལ་བྲལ་འབྲས་ཟེར། ལམ་དེ་ཉིད་ཀྱི་ད་ལམ་གྱི་རྒྱུན་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་ཡར་གོང་འཕེལ་དུ་སོང་དེ་ནི་དེ་འདྲའི་ལམ་གྱི་རྒྱུན་ཕྱི་མའི་ངོ་བོར་གྱུར་པའི་གི་ད་ཡོན་ཏན་ཡོད་རེད། དེ་འདྲ་གི་རིགས་དེ་ལ་དེ་ནི་སྨིན་འབྲས་ཟེར་གི་ཡོད་རེད། ད་སྤྱི་ལྡོག་ནས་དེ་རུ་སོང་ནས་བཤད་ཡོང་བ་ཡིན་ན་དེ་ནི་བྲལ་འབྲས་དང་སྨིན་འབྲས་གཉིས་དེ་འདྲ་ཁ་ཅིག་ར། བྲལ་འབྲས་ཡིན་ན་ཁོ་རང་དེ་ནི་ད་དང་པོ་ནས་ཡོད་དགོས་རེད། ད་གཞི་ཡི་གནས་སྐབས་སོང་ནས་ཡོད་བསྡད་པ་ཅིག་ཡིན་དགོས་ཀྱི་ཡོད་རེད་མ་གཏོགས་དེ་མ་ཡིན་ན་དེ་ནི་ཁོ་རང་བྲལ་འབྲས་ཟེར་ནས་བཞག་ཐབས་མེད་པ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཞུས་པ་དེ་རེད། ཁོ་བྲལ་འབྲས་ཟེར་ན་ག་རེ་ལ་ཟེར་གྱི་ཡོད་རེད་ཟེར་དུས་བྲལ་འབྲས་ཟེར་གྱི་དེ། གློ་བུར་གྱི་སྒྲིབ་པ་ཐམས་ཅད་བྲལ་བའི་མངོན་དུ་གྱུར་ཡོང་བ་ཅིག་བཤད་ཀྱི་ཡོད་རེད། སྨིན་འབྲས་ཟེར་ན་དེ་ནི་སྔར་མེད་པ་ཅིག་གསར་དུ་དེ་རུ་ཟེར་ན་ད་ལམ་གྱི་སྟོབས་ཀྱིས་ད་གྲུབ་ཡོང་བ་ཟེར་དགོས་ན་འདྲ། དེ་འདྲ་ཅིག་ལ་དེ་ནི་སྨིན་འབྲས་ཟེར་དེ་ནི་ད་སྤྱི་ལྡོག་གི་གོ་བ་བཞག་སྟངས་འདྲ་དེ་དེ་འདྲ་ཅིག་རེད་བ། དེ་འདྲ་ཡིན་དུས་དེ་ལ་ད་འདིའི་སྐབས་ནས་ག་རེ་བཤད་ཀྱི་འདུག་ཟེར་དུས་དང་པོ་སྐུ་ནི་སྟོབས་ལ་སོགས་བྲལ་བའི་ཡོན་ཏན་རྣམས་དང་ལྡན་གསུངས་དུས། ད་དོན་དམ་གྱི་སྐུ་དེ་མཚན་གཞི་མར་ཞོག་ཤོག་ཟེར་དུས་དེ་ལ་ད་དོན་དམ་གྱི་སྐུ་དེ་མཚན་གཞི་བཞག་དུས་སྟོབས་ལ་སོགས་པ་གསུངས་ནས་བཤད་ཀྱི་རེད་བ་ད། སྟོབས་བཅུ་ཟེར་ནོ་ཅིག་དེ་ག་རེ་རེད་ཟེར་ནས་བཤད་འོང་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ་བཞག་དགོས་རེད་བ། སྟོབས་བཅུ་དེ། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ་བཞག་གི་ཡོད་རེད། ད་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་བྲལ་འབྲས་ཡིན་པ་ཡིན་ན། དེ་ལྟ་བུའི་ཡེ་ཤེས་དེའི་རང་གི་ངོ་བོ་དེ་བྲི་གང་གསལ་སྒྲིབ་དང་བྲལ་བའི་ཚུལ་གྱིས་གཞི་ཡི་གནས་སྐབས་སུ་ཡོད་དགོས་རེད་མ་གཏོགས་དེ་མེད་ན་དེ་ནི་འདི་ད་བྲལ་འབྲས་སུ་བཞག་རྒྱུ་མེད་པ་དེ་འདྲ་ཟེར་ནས་ཡོང་གི་ཡོད་རེད། འདི་ཡང་འདིའི་སྐབས་སུ་ཤེས་དགོས་རྒྱུ་ན་ཅིག་རེད་འདུག་དེ་ནས་གཉིས་པ་སྐྱེས་བུ་ཆེན་པོའི་མཚན་རྣམ་སྨིན་ཡོན་ཏན་དག་དང་ལྡན་གསུངས་དོན་ནི་ད་འདི་སོགས་ཇི་ལྟ་བ་བཞིན་དུ་དེ་ནི། ད་ཇོ་ནང་ཀུན་མཁྱེན་ཡབ་སྲས་དེ་ཚོ་ཐམས་ཅད་ཀྱིས་བཤད་ཡོང་དུས་དེ་ལ་དེ་ནི་ད་སྟོབས་སོགས་ཡོན་ཏན་དེ་ཚོ་ཐམས་ཅད་དེ་འདྲ་ཁ་ཅིག་ར་དེ་ནི་བྲལ་བའི་འབྲས་བུ་ཡིན་གཞི་ཡི་སྐབས་སུ་ཡོད། མཚན་བཟང་དཔེ་བྱད་ལ་སོགས་པ་དང་གཟུགས་སྐུ་གཉིས་ཀུན་རྫོབ་ཀྱི་སྐུ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དེ་ནི་སྨིན་འབྲས་ཡིན་གཞི་ཡི་སྐབས་སུ་མེད་འདུས་བྱས་ཡིན། ད་འདི་གི་སྟོབས་སོགས་ཡོན་ཏན་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དེ་ནི་བྲལ་འབྲས་ཡིན་ཟེར། ད་དེ་གཞི་ཡི་སྐབས་སུ་ཡོད་འདུས་མ་བྱས་ཀྱི་ཆོས་ཡིན་གསུངས་ནས་བཤད་གི་འདུག་བ། ད་དེ་ཚོ་ཐམས་ཅད་དེ་ངོ་མའི་ཁོ་རྒྱུད་ལ་རང་གི་དེ་ནི་ངོ་གདོང་གི་ད་ཚིག་གི་དོན་དེ་དེ་ནི་ཡར་ཀྱོག་མར་ཀྱོག་མ་ཟེར་ནས་ཐད་ཀར་ཁོ་དྲང་པོ་ཟེར་མ་འགྲེལ་བ་རྒྱབ་བཞག་པ་ཡིན་ན་དེ་འདྲ་ཅིག་བསྟན་གི་ཡོད་པ་རེད། ད་རྒྱུད་བླ་མ་རང་གི་སྐབས་སུ། དེ་ནས་ཡང་འགྲེལ་བ་བརྒྱབ་དེ་ནས་དེ་ལ་དེ་ནས་ད་འགྲེལ་བ་བརྒྱབ་ན་དེ་ནས་ཡར་མཐོ་གཅིག་ནས་འགྲེལ་བ་བརྒྱབ། མར་དམའ་གཅིག་ནས་འགྲེལ་བ་བརྒྱབ། འདྲ་མི་འདྲ་འགྲེལ་བ་མང་པོ་རྒྱག་རྒྱུ་ཡོད་རེད་བ། ད་འདིའི་སྐབས་སུ་དེ་ནས་འདི་ན་གསུངས་པ་དེ་རེད། ད་དེ་གི་སྤྱི་ཡོངས་ཀྱི་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་སངས་རྒྱས་ཀྱི་སས་བསྡུས་པའི་གི་ད་སྐུ་དེ་ལ་དེ་ནས་སྐུ་བཞི་རུ་བཤད་པ། དེ་མར་བསྡུས་ནས་སྐུ་གསུམ་དུ་བཤད་པ། དེ་ཡང་མར་བསྡུས་དེ་ནས་སྐུ་གཉིས་ཀྱི་རྣམ་གཞག་བཤད་པ་དེ་འདྲ་ཡོད་རེད་གསུངས། དེ་ནས་ད་སྤྱི་ཡོངས་ཀྱི་སངས་རྒྱས་ཀྱི་སྐུ་ཡི་དབྱེ་བསྡུ་བྱས་བཤད་པ་རེད། ད་དེ་ཚོ་ཐམས་ཅད་ཀྱང་ནི་དབྱེ་བསྡུ་ཟེར་ལུགས་ཀྱི་ཁྱད་པར་ཅིག་རེད་མ་གཏོགས་དེ་ནི་བར་ལ་དེ་ནི་ཤ་རེ་ནང་འགལ་བ་འདྲ་ཅིག་མི་འདུག་རེད་བ། ད་སྐུ་གཉིས་དེ་སྐུ་གཉིས་སུ་བཤད་བཞག་པ་དེ་གི་ཀུན་རྫོབ་ཀྱི་སྐུ་དེ་ལ་རྣམ་པ་གཉིས་སུ་ཕྱེ་བཞག་པ་ཡིན་ན་སྐུ་གསུམ་ལའང་འགྱུར་འགྲོ་རེད། དེ་ནི་དོན་དམ་གྱི་སྐུ་དེ་ལ་ཡང་བསྐྱར་དེ་ནི་རྣམ་པ་གཉིས་སུ་ཕྱེ་བཞག་པ་ཡིན་ན་དེ་ནི་སྐུ་བཞི་ལ་འགྱུར་འགྲོ་རེད་བ། དེ་དག་ཐམས་ཅད་ཀྱང་མར་བསྡུས་བཞག་པ་ཡིན་ན་དེ་ནི་ཀུན་རྫོབ་ཀྱི་སྐུ་དང་དོན་དམ་གྱི་སྐུ་གཉིས་ཀྱི་ཁོངས་སུ་མ་འདུས་པ་ཅིག་མི་འདུག་གསུང་བ་རེད། དེའི་ཟེར་ན། ད་འདི་གི་སྐུ་གསུམ་སྐུ་བཞི་སྐུ་གཉིས་ཀྱི་རྣམ་གཞག་ག་རེ་བཤད་ན་དེ་ཚོ་ཐམས་ཅད་དེ་ཁོ་དབྱེ་བསྡུ་ཟེར་སྟངས་ཀྱི་ཁྱད་པར་རེད་མ་གཏོགས་ད་དོན་གྱི་ཆ་ནས་འགལ་བ་གང་ཡང་མི་འདུག་གསུང་བ་རེད། གཉིས་པ། ད་ཡན་ལག་བདུན་ལྡན་གྱི་རྡོ་རྗེ་འཆང་བཤད་རུང་ད་གཉིས་པ་ཡན་ལག་བདུན་ལྡན་གྱི་རྡོ་རྗེ་འཆང་བཤད་པ་ནི། ད་སྔགས་བླ་མེད་རང་གི་དེ་ནས་འབྲས་བུ་མཐར་ཐུག་ད་ཡན་ལག་བདུན་དང་ལྡན་པའི་རྡོ་རྗེ་འཆང་གི་སྐུ་ཟེར་ནས་བཤད་འདུག་གི་འདི་རེད། ད་བླ་མེད་ཐུན་མོང་མ་ཡིན་པ་གི་ད་འབྲས་བུ་ཅིག་བཤད་གི་ཡོད་རེད་བ། དེ་རེད། དོན་གྱི་འོད་གསལ་གྱི་ངང་ལས་སྒྱུ་མའི་སྐུ་རུ་བཞེངས་པ་སློབ་བུ་ཟུང་འཇུག་དེ་ཉིད་མི་སློབ་ཟུང་འཇུག་ཏུ་གྱུར་པ་ནི་ཡན་ལག་བདུན་ལྡན་གྱི་རྡོ་རྗེ་འཆང་ཡིན་ལ་ཟེར། ན་གོང་གི་དེ་ནས་དཔེར་ན་མདོ་ལུགས་ཀྱི་སྐབས་ནས་སངས་རྒྱས་དེ་བཤད་ཡོང་དུས་དེ་ལ་དེ་ནས་སྐྱེ་བ་ཐ་མ་གི་སྲིད་པ་ཐ་མ་བ་གི་བྱང་ཆུབ་སེམས་དཔའ་དེ་དེ་ནས་འོག་མིན་གྱི་རྟེན་ལ། འོག་མིན་གྱི་རྟེན་ཅན་ཡིན་པའི་ཁྱབ་པ་དེ་རུ་ཟེར་ན་ཁྱབ་པ་ཡོད་ཟེར་ནས་བཤད་ཀྱི་ཡོད་རེད་བ། ད་འོག་མིན་གྱི་རྟེན་ཅན་གྱི་སྲིད་པ་ཐ་མའི་བྱང་ཆུབ་སེམས་དཔའ་དེ་འོག་མིན་གྱི་རྟེན་དེ་ཉིད་ཀྱི་སྟེང་དུ་དེ་ནས་ས་བཅུ་རྒྱུན་གྱི་ཐ་མ་གི་སྙིང་པོ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། དེའི་གི་དེ་ནས་སྙིང་པོ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དེ་ཉིད་ཀྱིས་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་ཚོ་ཐམས་ཅད་དེ་རྩད་ནས་བཅོམ་དེ་ནས་དེ་ནས་དེའི་གི་རྣམ་གྲོལ་གྱི་ལམ་དེ་རྒྱུད་ལ་སྐྱེ་བ་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱུད་ལ་སྐྱེས། དེ་ཡིན་དུས་ད་སྔར་གྱི་དེ་ནས་ད་སྙིང་པོ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་རྒྱུན་ཕྱི་མ་ཟེར་དགོས་ན་འདྲ། ད་རང་སྟོང་སྒྲ་ཅན་ཡིན་པ་ཡིན་ན་དེ་གི་རྒྱུན་ཕྱི་མ་ཡིན་ཟེར་གི་ཡོད་རེད། ད་གཞན་སྟོང་སྒྲ་ཅན་ཡིན་ན་དེ་གི་རྒྱུན་དེ་འགག་དེ་ནས་ད་གཞི་ཡི་རྣམ་པ་ད་ར་དེ་སྟོབས་བཅུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་མངོན་དུ་གྱུར་པ་ཡིན་ཟེར་བཤད་གི་ཡོད་རེད། གང་ལྟར་དེ་འདྲ་གི་བྱང་ཆུབ་སེམས་དཔའ་དེ་ཉིད་ཀྱི་ཐུགས་རྒྱུད་ཀྱི་དེ་ནས་མངོན་རྟོགས་དེ་ཚོ་ཐམས་ཅད་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སུ་འགྱུར། སྐུ་ལུས་དེ་དེ་ནས་ད་ངེས་པ་ལྔ་དང་ལྡན་པའི་ལོངས་སྤྱོད་རྫོགས་པའི་སྐུ་ལ་དེ་རུ་ཟེར་དེ་ནས་རྣལ་འབྱོར་དེ་ནས་ད་དེ་འདྲ་ཟེར་ནས་སངས་རྒྱས་ཀྱི་ཡོད་པ་དེ་འདྲ་ཅིག་རེད་བ། ད་འདི་དེ་འདྲ་ཅིག་མ་རེད་གསུང་བ་རེད། ད་སྔགས་ཀྱི་སྐབས་ནས་བཤད་དུས། ད་ག་འདྲ་ཡིན་དགོས་རེད་ཟེར་དུས་དེ་ལ་ད་དཔེ་ཡི་འོད་གསལ་དེ་ཉིད་དོན་གྱི་འོད་གསལ་གྱི་ངོ་བོ་ལ་སྐྱེས། དོན་གྱི་འོད་གསལ་གྱི་ངང་ནས། དེ་ནས་ད་སློབ་བུ་ཟུང་འཇུག་ད་སྐུ་སྒྱུ་མ་ལྟ་བུ་གི་ལྷ་སྐུ་ཁ་སྦྱོར་གྱི་སྐུ་རུ་བཞེངས་པ་དང་ཐུགས་འོད་གསལ་ལ་མཉམ་པར་བཞག་པ་ཟེར་དགོས་ན་འདྲ། དེ་འདྲ་ཟེར་དེ་ནས་དེ་ནས་སྐུ་ཐུགས་ཟུང་དུ་འཇུག་པའི་སློབ་བུ་གི་ཟུང་འཇུག་དེ་ཉིད་ལ་བཞེངས། དེ་ལྟ་བུ་སློབ་བུ་ཟུང་འཇུག་དེ་ཉིད་ཀྱི་སླར་ཡང་རིག་འཛིན་དང་འཇིགས་བྱེད་ལྟ་བུ་ལ་སོགས་པ་གི་སྒོ་ནས་དེ་ནས་ད་དོན་གྱི་འོད་གསལ་ལ་འཇུག་ལྡང་ཟེར་དེ་ནས་སྒྲིབ་པ་ལྷག་མ་མ་ལུས་པ་བཅོམ། བཅོམ་དེ་ནས་དེ་འདྲའི་གང་ཟག་དེ་ཉིད་ཀྱི་དེ་ནས་ས་ཡི་མངོན་བྱང་དང་ནང་གི་མངོན་བྱང་དུས་གཅིག་ཏུ་དེ་ནས་འཛོམས་པ་གི་རྟེན་འབྲེལ་ལ་བརྟེན་དེ་ནས། དེ་ནས་ད་ལྟ་འགའ་གི་འོད་གསལ་དེ་མཐར་ཐུག་གི་འོད་གསལ་དུ་སྐྱེས་དེ་ནས་དེ་འདྲའི་མཐར་ཐུག་གི་འོད་གསལ་དེ་སྙིང་པོ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་ངོ་བོར་སྐྱེས་ནས། དེ་ནས་སྣང་གསུམ་གྱི་བག་ཆགས་ཕྲ་བ་དང་བཅས་པ་གཅིག་ཀྱང་མ་ལུས་པ་དེ་འདྲ་ཟེར་ན་སྦྱངས་སྦྱངས། དེ་ནས་དེ་ལས་ཚུར་ལྡང་དུས་དེ་ལ། ད་དེ་ནས་འོད་གསལ་དང་འོད་གསལ་གྱི་བཞོན་པར་བྱེད་པའི་རླུང་འོད་ཟེར་ལྔ་པ་དེ་ཉིད་ཀྱིས་ཉེར་ལེན་བྱེད་རྫོགས་དགོས་ན་འདྲ། དེ་ཉིད་ད་ཅིག་སྐུ་ལུས་དེ་ནས་ཁ་སྦྱོར་བདུན་དང་ལྡན་པའི་རྡོ་རྗེ་འཆང་གི་སྐུ་ལ་དུ་རུག་ཟེར་ན་བཞེངས་ཡོང་བ་རེད་གསུང་བ་རེད། ད་འདི་དེ་ནས་ད་ཐུགས་དེ་དེ་ནས་འོད་གསལ་ཆོས་ཀྱི་སྐུ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་སྐུ་ལུས་དེ་དེ་ནས་ཟུང་འཇུག་ལོངས་སྤྱོད་རྫོགས་པའི་གི་སྐུ། འོ་དེ་འདྲ་ཅིག་ལ་འགྱུར་དུ་ཡོད་པ་རེད། ད་དེ་ནི་དེ་ནི་ད་སྔགས་བླ་མེད་ཀྱི་རང་གི་སྐབས་ནས་བཤད་པའི་གི་ད་རྡོ་རྗེ་འཆང་འདི་རེད་གསུངས་པ་རེད། ད་དེ་ལ་ཡན་ལག་བདུན་ཡོད་གསུངས་པ་རེད། ཁ་སྦྱོར་གྱི་ཡན་ལག་བདུན་ཟེར་དེ་ནི་ངག་དབང་གྲགས་པས། ད་ཡན་ལག་བདུན་པ་ཟེར་ནོ་ཅིག་ད་ལྟ་བསྟན་འགྱུར་གྱི་ནང་ན་སློབ་དཔོན་ངག་གི་དབང་ཕྱུག་གྲགས་པས་མཛད་བཞག་པ་ཅིག་འདུག་བ། ད་དེ་གི་ལུང་དེ་དྲངས་དེ་ནི་ག་ནས་ཡིན་ན་འདི་གི་ཡན་ལག་ཁ་སྦྱོར་ཡན་ལག་བདུན་དེ་བཤད་དུས་འདི་འདྲ་ཡིན་ན་བཤད་ཡོང་གི་འདུག་ལོངས་སྤྱོད་རྫོགས་དང་ཁ་སྦྱོར་བདེ་ཆེན་རང་བཞིན་མིན། སྙིང་རྗེ་ཡོངས་གང་རྒྱུན་མི་འཆད་དང་འགག་པ་མེད། ཡན་ལག་བདུན་དང་ལྡན་པའི་སངས་རྒྱས་འདི་ཉིད་ནི། བདག་འདོད་བློ་མེད། བདག་འདོད་ཚད་མེད་ཡོངས་གུས་བློ་ཅན་རྣམས་ཀྱང་འདོད་ཟེར། འོ་དེ་གསུངས་པ་རེད། ད་དེ་བཤད་ཡོང་དུས་དེ་ལ་ད་འདི་གི་ནང་ནས་རིམ་པ་བཞིན་དུ་དེ་ནས་ཁ་སྦྱོར་གྱི་ཡན་ལག་བདུན་ཟེར་གྱི་དེ་མར་བཤད་ཡོང་དུས་དེ་ལ། ད་ལོངས་སྤྱོད་རྫོགས་པའི་ཡན་ལག་ཁ་སྦྱོར་གྱི་ཡན་ལག་བདེ་ཆེན་གྱི་རང་བཞིན། བདེ་ཆེན་གྱི་ཡན་ལག་རང་བཞིན་མེད་པའི་ཡན་ལག་སྙིང་རྗེ་ཡོངས་སུ་གང་བའི་ཡན་ལག་རྒྱུན་མི་འཆད་པའི་ཡན་ལག་འགག་པ་མེད་པའི་ཡན་ལག་ཟེར་དེ་ནི་ད་ཡན་ལག་བདུན་ཟེར་དེ་ནི་དུ་རུག་ཟེར་ནས་བཤད་ལ་རེད། དེ་ལྟ་བུའི་ཡན་ལག་བདུན་དང་ལྡན་པའི་གི་སངས་རྒྱས་དེ་ཉིད་ནི་ཁོང་གིས་ཀྱང་ནི་ཐོབ་པར་འདོད་ཅིང་ད་བློ་ཅན་ཐམས་ཅད་ཀྱིས་ཀྱང་ནི་ད་འདི་ཉིད་དོན་དུ་གཉེར་བར་འདོད་པ་རེད་ཟེར། ད་དེ་འདྲ་འདྲ་ཅིག་ཡིན་ས་རེད། ད་ཚིག་གི་ངོ་དོན་གྱི་དོན་དག་དེ། དེ་ནས་མར་དེ་ནས་ཡན་ལག་བདུན་གྱི་དོན་དེ་བཤད་ནས་ད་ཁ་སྦྱོར་ཡན་ལག་བདུན་དེ། དེ་ཡང་། རླུང་སེམས་དབྱེར་མེད་ལས་གྲུབ་པའི་སྐུ། མཚན་དཔེས་བརྒྱན་པ་ནི་ལོངས་སྤྱོད་རྫོགས་པའི་ཡན་ལག་དང་གསུངས་པ་རེད། ད་ལོངས་སྤྱོད་རྫོགས་པའི་གི་ཡན་ལག་ཟེར་གྱི་འདི། ད་ད་ལྟ་འགའ་གི་རླུང་སེམས་དབྱེར་མེད་ལས་གྲུབ་པ་གསུངས་འདི་ནི་རླུང་དེ། ཡེ་ཤེས་ཀྱི་རླུང་འོད་ཟེར་ལྔ་པ་དང་སེམས་དེ་དེ་ནི་འོད་གསལ། དོན་གྱི་འོད་གསལ། དེ་གཉིས་ཀ་དབྱེར་མེད་པ་ལས་གྲུབ་པ་གསུངས་འདི་རེད། ད་དེ་འདྲ་ཅིག་ཡིན་དགོས་ཡོད་རེད། ད་འདི། དེ་ནི་སྐུ་ཡང་ནི་མཚན་དཔེས་བརྒྱན་པ་གསུངས་འདི་ནི་ད་རང་ཉིད་ཀྱི། ད་ལྷག་པའི་ལྷ། ཡི་དམ་ལྷག་པའི་ལྷ་ག་རེ་འདྲ་ཅིག་གི་ངོ་བོ་ལ་ཡར་བཞེངས་འོང་ན་དེ་འདྲའི་གི་དེ་ནི་ལྷ་གི་དེ་ནི་མཚན་དང་དཔེ་བྱད་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ཡི་རྒྱན། དེ་སོགས་ཐམས་ཅད་ཀྱིས་བརྒྱན་པ་ནི། ད་དེ་ག་རེ་རེད་ཟེར་དུས་ལོངས་སྤྱོད་རྫོགས་སྐུ་གི་ཡན་ལག་ཟེར་དེ་ནི་ཡན་ལག་བདུན་གྱི་དང་པོ་དེ་ལ་བལྟས་བཞག་དགོས་ཟེར། ཡན་ལག་བདུན་གྱི་གཉིས་པ་འདི་ལ་ལྷན་ཅིག་སྤྱོད་པའི་རིག་མ་དང་སྦྱོར་བའི་རྣམ་པར་གནས་པ་ནི་ཁ་སྦྱོར་གྱི་ཡན་ལག་དང་གསུངས་དེ་ནི་ད། དེ་འདྲ་གི་དེ་ནི་གཞི་ཡི་འོད་གསལ་དེ་ལས་ཡར་ལྡང་བའི་གནས་སྐབས་སུ་ཡང་ན་དེ་ནི། ལྷན་ཅིག་སྤྱོད་པའི་རིག་མ་དང་སྦྱོར་བ་གསུངས་དེ་ནི་ད་རང་ཉིད་དགྱེས་རྡོར་གྱི་སྐུ་རུ་ཡར་བཞེངས་ཡོང་བ་ཡིན་ན་ཡུམ་བདག་མེད་མ་དང་ཁ་སྦྱོར་གྱི་རྣམ་པར་དུ་རུག་ཟེར་དེ་ནི་ད་ཡོད་པ་དང་ཡང་ན་བདེ་མཆོག་འདྲ་ཁ་ཅིག་ར་ཡུམ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དང་དེ་ནི་ཁ་སྦྱོར་གྱི་ཚུལ་དུ་བཞུགས་ཡོད་པ་དེ་ལ་དེ་ནི་ཁ་སྦྱོར་གྱི་ཡན་ལག་ཟེར། ད་འདིའི་དོན་དག་དེ་ཁ་སང་ཞིག་གོང་དུ་ཡང་ན་དེ་འདྲ་ཟེར་ནས་ཞུས་ཡོད། ད་དཔེར་ན་འགའ་གི་གཞི་ཡི་སྐབས་སུ་ཡིན་པ་ཡིན་ན་དེ་ནི་རང་གི། དཔེར་ན་དེ་ནི་དཀར་ཆ་གི་དྭངས་མ་དང་དམར་ཆ་གི་དྭངས་མ། དེ་ནི་དྭངས་མ་མཐར་ཐུག་གི་ཤིན་ཏུ་ཕྲ་བའི་དྭངས་མ་མཐར་ཐུག་གི་དེ་ནི་ཡེ་ཤེས་ལས་གྲུབ་པའི་གི་དཀར་ཆ་དང་དམར་ཆ་འོ་ལ་མ་རེད་ནི་དེ་དཀར་ཆ་གི་ལྡོག་པ་དང་དམར་ཆ་གི་ལྡོག་པ་ཟེར་དགོས་ན་དེ་གཉིས་ཀ་དེ། དཀར་ཆ་གི་དྭངས་དཀར་ཆ་གི་ལྡོག་ཆ་ནི་དེ་ནི་ཡབ་ཧེ་རུ་ཀ་གི་ངོ་བོ་དང་དམར་ཆ་གི་ལྡོག་ཆ་ནི་དེ་ནི་ཡུམ་རྡོ་རྗེ་རྣལ་འབྱོར་མ་གི་ངོ་བོ་དེ་འདྲ་ཟེར་ནས་གཞི་ཡི་སྐབས་སུ་ནང་ནས་ཡིན་དེ་ཡོད་རེད་ད། ཡང་ན་དེ་ནི་དེ་ལས་ཀྱི་ཕྲ་བ་འགའ་གི་འོད་གསལ་གྱི་ཆ་ནས་བཞག་པ་ཡིན་ན་འོད་གསལ་རང་གི་དེ་ནི་འོད་གསལ་གྱི་ཆ་དང་ནི་དེ་ནི་སྟོང་ཉིད་ཀྱི་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ཆ་ཟེར་དེ་ནི་ཆ་གཉིས་དུ་རུག་ཟེར་ནས་བཤད་དེ་ནི་དེ་གི་ལྡོག་ཆ་གི་སྟེང་གི་དེ་ནི་འོད་གསལ་གྱི་ཆ་དེ་དེ་ནི་ཡབ་ཧེ་རུ་ཀ་དང་སྟོང་ཉིད་ཀྱི་ཆ་དེ་ཡུམ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་འདྲ་ཟེར་ནས་ཡིན་དེ་ཡོད་རེད། ད་དེ་ཚོ་དེ་ལམ་གྱི་སྐབས་སུ་ཡིན་ན་ཡང་ན་དེ་ནི་དེ་འདྲ་གི་ད་ཁ་སྦྱོར་གྱི་དེ་ནི་ཉམས་ལེན་ལ་གནད་ཉམས་ལེན་གྱི་གནད་དུ་སྣང་། འབྲས་བུའི་སྐབས་སུ་ཡིན་ན་ཡང་དེ་ནི་གཞི་ཡི་སྐབས་ཀྱི་དེ་འདྲ་གི་དེ་ནི་ཐབས་དང་ཤེས་རབ་ཀྱི་ཆ་དེ་ག་རང་དེ་ནི་ཡབ་ཡུམ་གྱི་རྣམ་པ་ལ་ཡང་ཤར་ཡོང་བ་དེ་འདྲ་ཅིག་རེད་དེ་ཡོད་རེད་མ་གཏོགས། ད་འདི་དེ་ནི་ཡང་ཅིག་ད་ཁྱེད་ཚོ་གོ་རང་གི་ཅིག་གང་ཟག་རྒྱུད་ཐ་དད་པ་གཉིས་ཟེར་ག་འདྲ་དེ་འདྲ་རེད་དེ་ཡོད་མ་རེད། ད་རང་གི་གཞི་ཡི་སྐབས་ཀྱི་དེ་ནི་ཐབས་དང་ཤེས་རབ་ཀྱི་སྣང་ཆ། སྣང་ཆ་དང་སྟོང་ཆ་ཟེར་ན་ཆོག་གི་འདུག་དཀར་ཆ་དང་དམར་ཆ་ཟེར་ན་ཆོག་གི་འདུག་འོ་དེ་འདྲའི་དེ་ཚོ་ཐམས་ཅད་དེ་དེ་ནི་ཡ་དེ་ནི་ད་འབྲས་བུ་ཁ་སྦྱོར་གྱི་རྣམ་པ་གི་ཁ་སྦྱོར་གྱི་ལྷ་ཡི་རྣམ་པ་ལ་དུ་རུག་ཟེར་ནས་ཤར་ཡོང་གི་ཡོད་པ་རེད། དེ་ལ་ཁ་སྦྱོར་གྱི་ཡན་ལག་དང་། ཟག་མེད་ཀྱི་བདེ་བ་ཆེན་པོས་རྒྱུད་གང་བ་ནི་བདེ་བ་ཆེན་པོའི་ཡན་ལག་དང་ཟེར་རེད་ད། དེའང་ནི་ཟག་པ་མེད་པའི་གི་བདེ་བ་ཆེན་པོའི་ཡེ་ཤེས་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ཟེར་ནས་བཞག་དགོས་རེད། ད་ཟག་པ་མེད་པའི་བདེ་བ་ཆེན་པོ་ཟེར་ནོ་ཅིག་དེ། ད་ད་ལྟ་ངས་ཁ་སང་བཤད་དཔེར་ན་བདེ་ཆེན་གྱི་ཡེ་ཤེས་བཤད་ཡོང་དུས་དེ་ལ་དེ་ནི་ད་དགའ་བ་དང་མཆོག་དགའ་དང་དགའ་བྲལ་གྱི་དགའ་བ་དང་ལྷན་ཅིག་སྐྱེས་པའི་དགའ་བ་དང་ཟེར་ནས་བཤད་ཡོང་དུས་དེ་ལ་ད་དེ་གི་ལྷན་ཅིག་སྐྱེས་དགའ། ལྷན་ཅིག་སྐྱེས་དགའ་དེ་ལས་ཀྱང་ནི་དེ་ནི་དཔེའི་འོད་གསལ་དང་དོན་གྱི་དཔེའི་ལྷན་སྐྱེས་དང་དོན་གྱི་ལྷན་སྐྱེས་ཟེར་ནས་བཤད་ཡོང་དུས་ད་དེ་གི་ལྷན་སྐྱེས་དེ་སྤྱིར་བཏང་ནས་དེ་ནི་དཔེར་ན་ཁམས་ཞི་བ་གི་བདེ་བ་གི་སྟོང་པ་ཉིད་ལ་དམིགས་པ་ཙམ་རང་བཞིན་གྱིས་མ་གྲུབ་པ་ལ་དམིགས་པ་ཙམ་ཞིག་ལ་བཞག་རྒྱུ་མིན་གསུངས་ཡོད་རེད། ད་དེ་འདྲ་བཤད་པ་ཡང་ཡོད་ཡོད་རེད་དེ། དཔེར་ན་འགའ་གི་ཁུ་བ་སྤྱི་བོ་ནས་དེ་ནས་མགྲིན་པ་ལ་བབས་པ། མགྲིན་པ་ནས་སྙིང་ག་ལ་བབས་པ། སྙིང་ག་ནས་ལྟེ་བ་ལ་བབས་པ། ལྟེ་བ་ནས་གསང་བ་རྡོ་རྗེ་ནོར་བུ་རྩེ་མོ་གི་བར་དུ་བབས་པ་ལ་སོགས་པ་དེ་འདྲའི་གི་དེ་ནས་ཁམས་བབས་པའི་གི་བདེ་བ་ལ་མ་རེད་ནི། ཁམས་བབས་པའི་གི་དེ་ནས་བདེ་བ་དེ་ཉིད་དེ་གི་ དེ་ནི་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་ལ་རང་བཞིན་གྱིས་མ་གྲུབ་པ་ཙམ་ལ་དུ་རུག་ཟེར་དེ་ནི་ད་མཉམ་པར་བཞག་པ་ཟེར་ན་ཆོག་གི་འདུག་དེ་ལ་དམིགས་པའི་གི་དེ་འདྲ་དེ་ལ་དེ་ནི་དགའ་བཞི་གི་ཡེ་ཤེས་ཟེར་དེ་ནི་རིམ་པ་བཞིན་དུ་དུ་རུག་ཟེར་ནས་བཞག་གི་ཡོད་པ་རེད། རེད་དེ་ཡིན་ན་ཡང་དེ་འདྲ་ཅིག་མ་རེད་གསུང་བ་རེད། ད་དེ་ན་ག་རེ་རེད་ཟེར་དུས་དེ་ལ་འདི་ནི་དགའ་བ་དང་དགའ་བ་དང་མཆོག་དགའ་དང་དགའ་བྲལ་གྱི་དགའ་བ་དང་ལྷན་ཅིག་སྐྱེས་དགའ་ཟེར་དུས་དེ་ལ་སྔ་མ་སྔ་མ་དེ་སོགས་ཐམས་ཅད་དེ་དེ་ནི་ད་ཟག་བཅས་ཀྱི་བདེ་བ་རྫོགས་དགོས་ན་འདྲ་འདུག་ན་དེ་ནི་འདི་གི་གཟུང་འཛིན་གྱི་རྣམ་པ་དང་བཅས་པའི་གི་བདེ་བ་ཡིན་གྱི་ཡོད་རེད། དེ་ནི་ལྷན་ཅིག་སྐྱེས་དགའ་ཟེར་འདུག་ཅིག་དེ་ཁམས་རྡོ་རྗེ་ནོར་བུའི་རྩེ་མོ་ལ་དེ་ནི་བཅིངས་པའི་གི་དེ་ནི་བདེ་བ་དེ་ཉིད་ཀྱི་རྣམ་རྟོག་ཡོངས་སུ་རྫོགས་པ་ཐམས་ཅད་དེ་དེ་ནི་བཅིངས་ཏེ་ནི་དེ་ནི་རྣམ་རྟོག་ཡོངས་སུ་རྫོགས་པ་དབུ་མའི་དབྱིངས་སུ་རྒྱས་བཏབ་པ་དེ་ལ་བརྟེན་ཏེ་ནི། འགྱུར་བ་མེད་པ་ཟག་པ་མེད་པའི་གི་བདེ་བ། ཁམས་མི་འཕོ་བ་གི་བདེ་བ་ཟེར་ན་འདྲ། ནང་ན་དེ་ནི་ཟག་པ་མེད་པའི་བདེ་བ། འཛག་མེད་ཀྱི་བདེ་བ་ལ་སོགས་པ་དག་མང་པོ་དུ་རུག་ཟེར་ནས་གསུང་གི་ཡོད་རེད། དེ་ཟེར་དེ་ནི་འདི་ལྟར་རྣམ་རྟོག་ཐམས་ཅད་ལས་འདས་པའི་གི་དེ་ནི་བདེ་བ་དེ་འདྲ་ཅིག་ལ་བཤད་གི་ཡོད་རེད། དེ་ཁོ་རང་གི་ངོ་བོ་ཡེ་ཤེས་ཡིན་པ། སྤྲོས་པ་ཐམས་ཅད་དང་བྲལ་བའི་ཡེ་ཤེས་ཡིན་པ་དེ་འདྲ་ཅིག་གི་སྟེང་ནས་བཤད་དགོས་རེད། དེ་ཡིན་དུས་དེ་ལྟ་བུའི་བདེ་བ་ཆེན་པོའི་ཡེ་ཤེས་དེ་ཉིད་ད་དཔེའི་བདེ་ཆེན་ནི་དེ་ནི་དོན་གྱི་བདེ་ཆེན་དང་དོན་གྱི་བདེ་ཆེན་ནི་མཐར་ཐུག་གི་བདེ་བ་ཆེན་པོའི་ཡེ་ཤེས་དེ་འདྲ་གི་ངོ་བོ་ལ་འགྱུར་བསྡད་པ་དེ་ལ་དེ་ནི་ད་འདི་ནི་སངས་རྒྱས་ཀྱི་ས་རྫོགས་དགོས་ན་འདྲ། ཁ་སྦྱོར་བདུན་ལྡན་གྱི་སྐོར་གཞན་ཡོང་གནས་སྐབས་སུ་ཡང་ན་དེ་ལྟ་བུའི་བདེ་བ་ཆེན་པོའི་ཡེ་ཤེས་ལ་ད་ནི་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་འདྲ་ཅིག་ཡིན་དགོས་རེད། དེའི་ཕྱིར་ན་འདི་ལ་བདེ་བ་ཆེན་པོ་གི་ཡན་ལག་ཟེར་གི་ཡིན་ཟེར། དངོས་པོ་ལ་སོགས་པ་ངོ་བོ་ཉིད་དུ་མ་གྲུབ་པ་ནི་རང་བཞིན་མེད་པའི་ཡན་ལག་དང་གསུངས། ད་དངོས་པོ་དང་དངོས་པོ་མེད་པ་ལ་སོགས་པ་སྤྲོས་པའི་མཐའ་ཐམས་ཅད་ལས་འདས་པ། སྤྲོས་པའི་མཐའ་གང་གི་ངོ་བོར་ཡང་མ་གྲུབ་པ་དེ་འདྲ་ཅིག་ཡིན་དགོས་ཡོད་རེད། དེ་ལ་དེ་ནི་རང་བཞིན་མེད་པའི་ཡན་ལག་ཟེར་བ་ཡིན་ཟེར། དམིགས་པ་མེད་པའི་སྙིང་རྗེ་ཆེན་པོས་ཡོངས་སུ་ཁྱབ་པ་ནི་སྙིང་རྗེས་ཡོངས་སུ་གང་བ་ཡིན་ལ། དམིགས་པ་མེད་པའི་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་ལ་རྩེ་གཅིག་ཏུ་དེ་ནི་ད་གནས་པ་ཟེར་དགོས་ན་འདྲ་དེ་འདྲ་ཅིག་རེད། དེ་ད་སྙིང་རྗེས་ཡོངས་སུ་གང་བ་ཡིན་ལ། ནམ་མཁའ་ཇི་སྲིད་པ་ཀུན་ཏུ་གནས་པ། དེ་ལྟ་བུའི་སྐུ་དེ་ཉིད་ཀྱང་ནི་དེ་ནི་ནམ་མཁའ་ཇི་སྲིད་ཀྱི་བར་དུ་གནས་པ་ཅིག་དེ་འདྲ་ཞིག་ཡིན་དགོས་རེད། དེ་ལ་རྒྱུན་མི་འཆད་པ་ཡིན་ལ། རྣམ་པ་ཐམས་ཅད་དུ་འདི་གི་རིགས་འདྲ་མི་འགག་པ་གསུངས་ནས་རང་གི་རིགས་འདྲ་མི་འགག་པ། དུས་རྟག་ཏུ་དུ་རུག་ཟེར་ན་དེ་ལྟ་བུ་ཁ་སྦྱོར་གྱི་བདེ་བ་ཆེན་པོའི་གི་སྐུ་དེ་ཉིད་ལ་དུས་རྟག་ཏུ་བཞུགས་བསྡད་ཡོད་པ་དེ་ནི་རིགས་འདྲ་གི་རྒྱུན་མི་འགག་པ་དེ་འདྲ་དེ་ལ་འགག་པ་མེད་པའི་ཡན་ལག་ཟེར་བཤད་པ་ཡིན་ཟེར། ད་འདི་གི་དེ་ནས་ཁ་སྦྱོར་བདུན་དེ་ལ་གོ་བ་འགྲོ་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཡིན་གསུང་གི་ཡོད་རེད། ད་རྒྱུ་མཚན་ཅི་རེད་ཟེར་ན། ད་ང་ཚོས་དཔེར་ན་ད་ཐེག་པ་ཆེན་པོ་གི་མདོ་གི་སོགས་ཀྱི་དེ་ནས་ད་སྐུ་གསུམ་གྱི་རྣམ་གཞག་དེ་སོགས་ཐམས་ཅད་འདྲ་ཡིན་ན་སྤྱིར་བཏང་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཤེས་པར་བྱེད་པ་ལ་དེ་ཡིན་ན་མིན་ན་ཤེས་དགོས་ཀྱི་ཡོད་རེད་བ། ད་ཡིན་ན་ཡང་དེ་དང་མི་འདྲ་བ་འདི་ག་རེ་རེད་ཟེར་དུས་ང་ཚོས་དེ་ནས་དབང་བཞི་བསྐུར་བའི་གནས་སྐབས་སུ་ཡིན་ན་དེ་ནས་དབང་བཞི་པ་གི་ཡེ་ཤེས་ངོ་སྤྲོད་ཟེར་དུས་ད་དེ་གི་ཡེ་ཤེས་དེ་ག་རེ་ངོ་སྤྲོད་དགོས་ཀྱི་ཡོད་ཟེར་དུས་ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་ངོ་སྤྲོད་དགོས་གསུངས་ནས་དེ་གསུངས་ཡོད་རེད། ད་ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་ངོ་སྤྲོད་ཟེར་ན་ད་དེ་གོ་རྒྱུ་མི་འདུག་བ་ཟེར་ན་ད་དེ་དཔེར་ན་ངེད་ཀྱི་ད་ཅིག་མདོ་གི་སྐབས་ཀྱི་དེ་ནས་ད་སངས་རྒྱས་ཅིག་དུ་རུག་ཟེར་དེ་ནི་ད་ལྟ་སོ་སོའི་སྐྱེ་བོ་ཅིག་ལ་ངོ་སྤྲོད་ཟེར་དུས་ད་སངས་རྒྱས་ཟེར་སང་ཉིན་ཞིག་དེ་འདྲ་ཅིག་ཐོབ་རྒྱུ་ཡོད་ལེ་རེད། དེ་ནས་ད་ཆོས་སྐུ་ཟེར་དེ་འདྲ་ཅིག་ཐོབ་རྒྱུ་ཡོད་ལེ་རེད། ད་ར་ལོངས་སྐུ་ཟེར་དེ་འདྲ་ཟེར་ཐོབ་རྒྱུ་ཡོད་རེད་ཟེར་དེ་འདྲ་ཟེར་ནས་དེ་ནས་གོ་བརྡ་སྤྲད་པ་ཅིག་མ་ཡིན་གསུང་གི་ཡོད་རེད། ད་དེ་ནི་ག་རེ་རེད་ཟེར་ན་འདི་གི་འདི་ལྟ་བུ་གི་ཁ་སྦྱོར་བདུན་དང་ལྡན་པའི་རྡོ་རྗེ་འཆང་དེ་ད་ལྟ་ནས་རང་གི་དེ་ནས། གཞི་ཡི་གནས་ལུགས་ཀྱི་སྐབས་སུ་དེ་ནི་ཁ་སྦྱོར་བདུན་གྱི་ངོ་བོ་ལ་ཡེ་ནས་གནས་ཏེ་ཡོད་པ་བཞུགས་ཏེ་ཡོད་པ། དེ་འདྲ་དེ་དེ་ནི་ད་ལྟ་ནས་ངོ་སྤྲོད་དགོས་ཟེར། དེ་ངོ་སྤྲད་དེ་ནི་དེ་ནི་ད་ལྟ་ངེད་ཀྱི་དཔེར་ན་ལམ་གྱི་སྐབས་སུ་ཉམས་སུ་ལེན་པའི་གནས་སྐབས་སུ་ཡིན་ན་དེ་ནི་ཟུང་འཇུག་གི་ཉམས་ལེན་ཡིན་ཟེར་གྱི་ཅིག་འདུག་བ། དེ་ལྟར་དབང་བཞི་པ་གི་དེ་ནི་ངོ་སྤྲད་བཞག་པའི་གི་དབང་དོན་གྱི་ཡེ་ཤེས་དེ་དུ་རུག་ཟེར་དེ་ནི་ཉམས་སུ་ལེན་པ་ཅིག་ཡིན་གྱི་ཡོད་རེད། དཔེར་ན་ངེད་ཀྱི་དབང་བཞི་བསྐུར་དབང་བཞི་རིམ་པ་བཞིན་དུ་བསྐུར་འོང་དུས་དེ་ལ་བུམ་པའི་དབང་བསྐུར་བ་ལ་བརྟེན་ནས་ཕུང་ཁམས་སྐྱེ་མཆེད་ཐམས་ཅད་དེ་ལྷ་ཡི་རང་བཞིན་ཉིད་དུ་ངོ་སྤྲད་པ་དེ་ལ་བརྟེན་ནས། ད་དེ་འདྲ་གི་དབང་དོན་དེ་ཉམས་སུ་ལེན་པར་བྱེད་པ་ལ་བསྐྱེད་རིམ་གྱི་རྣལ་འབྱོར་དེ་བསྟེན་པ་རེད་བ། བསྐྱེད་རིམ་གྱི་རྣལ་འབྱོར་དེ་གིས་ག་རེ་ཉམས་སུ་ལེན་གྱི་ཡོད་རེད་ཟེར་ན་བུམ་པ་དབང་གི་སྐབས་སུ་ག་རེ་ངོ་སྤྲད་བཞག་པ་དེ་ག་རང་དུ་རུག་ཟེར་ཏེ་ཉམས་སུ་ལེན་གྱི་ཡོད་རེད་ད། དེ་ཉམས་སུ་ལེན་པ་རེད། དེ་ནས་ད་དབང་ད་གཉིས་པ་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་འོང་ད་ར་དེ་གསང་བའི་དབང་བསྐུར་འོང་དུས་དེ་ལ་དེ་ནས་བླ་མ་ཡབ་ཡུམ་གྱི་གསང་མཚན་ལྕེ་ཐོག་ཏུ་བཞག་དེ་ནས། སྒྱུ་མ་ལྟ་བུ་གི་ད་ཕྱི་ནང་སྣོད་བཅུད་ཐམས་ཅད་སྒྱུ་མ་ལྟ་བུ་རང་བཞིན་ཉིད་དུ་ངོ་སྤྲད་དེ་ནི་དེ་འདྲ་ཟེར་གི་ཡོད་རེད། དེ་ཡིན་དུས་དེ་ལ་ད་ལྟ་ངེད་ཀྱི་ལམ་ཉམས་སུ་ལེན་པའི་གནས་སྐབས་སུ་རྫོགས་རིམ་སྒྱུ་ལུས་ཀྱི་ཉམས་ལེན་དེ། ད་གཙོ་བོ་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ་ད་གསང་བའི་དབང་གི་དེ་ནི་དབང་དོན་གྱི་ཡེ་ཤེས་གང་ངོ་སྤྲད་བཞག་པ་དེ་ག་རང་ཉམས་སུ་ལེན་པ་གི་དེ་འདྲ་གི་ཉམས་ལེན་ཅིག་ཡིན་གྱི་ཡོད་རེད་གསུང་བ་རེད། ད་ལྟ་ངེད་ཀྱི་སྒྱུ་ལུས་ཀྱི་ཉམས་ལེན་དེ། དེ་ནས་དབང་གསུམ་པའི་སྐབས་སུ། དེ་ནས་ལས་ཀྱི་ཕྱག་རྒྱ་གཏད་དེ་ནས་དེ་ནས་ཕྱག་རྒྱ་དང་སྙོམས་པར་འཇུག་པའི་གི་བདེ་བས། བདེ་བ་ལ་དེ་ནས་ལམ་དུ་བྱེད་པའི་སྒོ་ནས་དཔེ་ཡེ་ཤེས་ངོ་སྤྲད་གི་མ་རེད་ནས་དེ་འདྲ་གི་དཔེ་ཡེ་ཤེས་དེ་ངོ་སྤྲད་པ་དེ། ད་ལམ་ཉམས་སུ་ལེན་པའི་སྐབས་སུ་ཡིན་པ་ཡིན་ན་དེ་ནས་ད་ལྟ་ངེད་ཀྱི་འོད་གསལ། འོད་གསལ་གྱི་ཉམས་ལེན་དེ་ཡིན་གྱི་ཡོད་རེད་གསུང་བ་རེད། འོད་གསལ་གྱི་ཉམས་ལེན་དེ་དེ་ནས་ད་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་གི་སྐབས་སུ་ག་རེ་ངོ་སྤྲད་པའི་གི་ཡེ་ཤེས་དེ་ག་རང་ཉམས་སུ་ལེན་པའི་གི་ལམ་དེ་ལ་དེ་ནས་ག་རེ་ཟེར་རེད་ཟེར་ཏེ་འོད་གསལ་གྱི་ཉམས་ལེན་ཟེར་གྱི་ཡོད་རེད་གསུང་བ་རེད། དེ་ནས་དབང་བཞི་པའི་སྐབས་སུ་གང་ངོ་སྤྲོད་ཀྱི་ཡོད་རེད་ཟེར་དུས་དབང་བཞི་པའི་སྐབས་སུ། དེ་ལྟ་བུ་གི་དབང་དང་པོ་དང་གཉིས་པ་གཉིས་ཀྱི་སྐབས་ནས་ངོ་སྤྲད་པའི་གི་དེ་འདྲ་གི་དེ་ནས་སྒྱུ་ལུས་དང་འོད་གསལ་གཉིས་ཀ་ཟུང་དུ་འཇུག་པ། དེ་ཉིད་ད་ལྟར་དབང་གསུམ་པ་གི་དཔེ་ཡེ་ཤེས་དེ་ཉིད་ཀྱི་མཚོན་དེ་ནི་དེ་ནི་དོན་གྱི་ཡེ་ཤེས་ཟུང་འཇུག་གི་སྐུ། ད་ཕྱག་རྒྱ་ཆེན་པོ་ཟེར་གི་ཡོད་རེད་བ། ད་འདི་ལ་ཟུང་འཇུག་ཕྱག་རྒྱ་ཆེན་པོ་གི་ཡེ་ཤེས་ཟེར་ན་ཆོག་གི་འདུག་ཟུང་འཇུག་ཕྱག་རྒྱ་ཆེན་པོ་གི་སྐུ་ཟེར་ན་བཤད་གི་ཡོད་རེད། ད་འོ་དེ་འདྲའི་དེ་དེ་ནི་ངོ་སྤྲད་གི་ཡོད་པ་རེད་གསུངས་ནས་ནི་དེ་འདྲ་གསུངས་ཡོད་རེད། ད་འདི་དེ་ནི་དབང་བསྐུར་གི་སྐབས་སུ་ཡང་ནི་གསུངས་ཡོད་རེད། ད་འདི་དབང་བཞི་བ་འདི་གི་ག་རེ་ངོ་སྤྲོད་གི་ཡོད་པ་རེད་ཟེར་དུས་དབང་བཞི་བ་འདི་ཉིད་ཀྱི་དེ་ནས་ཡན་ལག་བདུན་དང་ལྡན་པའི་རྡོ་རྗེ་འཆང་གི་སྐུ་དེ་རུ་ཟེར་ནས་ནི་ངོ་སྤྲད་ཀྱི་ཡོད་པ་རེད་ཟེར་ནས་བཤད་ཀྱི་ཡོད་རེད་དེ། ད་དོན་དག་དེ་ག་རེ་ངོ་སྤྲད་ཀྱི་ཡོད་རེད་ཟེར་ན། ད་ཁ་ད་ལྟ་འགའི་གི་མི་སློབ་ཟུང་འཇུག་གི་སྐུ་དེ་འདྲ་དེ་དེ་ནས་ད་ལྟ་ནས་རང་གི་སེམས་ཀྱི་གནས་ལུགས་སོགས་ཀྱི་ན་འདྲ་ལུས་ངག་ཡིད་གསུམ་གྱི་གནས་ལུགས་མཐར་ཐུག་དེ་ད་གསུང་ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་གི་རང་བཞིན་ནས་གནས་བསྡད་པ་དེ་ཡང་རང་དེ་རུ་ཟེར་ནས་ནི་ད་ངོ་སྤྲད་ཀྱི་ཡོད་པ་ཡིན་གསུང་གི་ཡོད་རེད། དེའི་ཚེ་ན་ད་ད་ལྟ་ང་གི་དབང་དོན་དུ་རུ་ཟེར་ནས་ནི་ད་ངོ་འཕྲོད་པར་བྱེད་པ་ལ་ཡང་ནི་ད་འདི་ད་བླ་མ་མཚན་ཉིད་དང་ལྡན་པ་གཅིག་གི་དེ་ནས་སློབ་མ་སྣོད་དང་ལྡན་པ་གཅིག་ལ་དེ་ནས་དབང་བསྐུར་དེ་ནས་དེ་གི་ལྟ་བ་ངོ་འཕྲོད་དེ་ནས་ད་རང་གི་སེམས་ཉིད་དེ་ཟུང་འཇུག་ཕྱག་རྒྱ་ཆེན་པོ་གི་སྐུ་དངོས་ཉིད་དུ་ད་ངོ་འཕྲོད་སོང་བ་ཡིན་ན་ད་ཅིག་ཆར་དུ་ངོ་འཕྲོད་པ་ཅིག་ཡོང་གི་ཡོད་རེད། ད་དེ་འདྲས་ཅིག་མེད་ནས་བཟུང་སྟེ་ད་རང་གི་དེ་ནས་ད་རྒྱུད་དང་རྒྱུད་འགྲེལ་ཐམས་ཅད་ཀྱི་ནང་གི་གོ་བ་ཡག་པོ་ཅིག་དུ་རུ་ཟེར་ནས་རྒྱག་ཤེས་ན་དེ་ནས་ད་ཡག་པོ་ཡོད་རེད། དབང་དོན་ངོ་འཕྲོད་པར་བྱེད་པ་ལ་དེ་འདྲའི་གི་དོན་གྱི་ངོ་འཕྲོད་དགོས་གསུངས་འདུག་དེ་ཡིན་ཟེར། དེ་ཡན་ལག་བདུན་ཞེས་པ་རེད། འདི་ནི་སྐུ་བཞིའམ་གསུམ་མམ་གཉིས་ཀྱི་བདག་ཉིད་ཅན་ཡིན་ཏེ་ཟེར། ད་འདི་གི་རྡོ་རྗེ་འཆང་འདི་ནི་དེ་ནི་སྐུ་བཞི་ཟེར་ན་ཆོག་གི་འདུག་སྐུ་གསུམ་ཟེར་ན་ཆོག་གི་འདུག་སྐུ་གཉིས་ཟེར་ན་མདོར་ན་དབྱེ་བ་དབྱེ་བསྡུ་བྱེད་སྟངས་ཅིག་གི་ཁྱད་པར་རེད་མ་གཏོགས། ད་ག་ད་ལྟ་གོང་དུ་བཤད་འདུག་རྒྱུ་དེ་གི་སྐུ་བཞི་དང་སྐུ་གསུམ་དང་སྐུ་གཉིས་དེ་ཚོ་ཡོངས་རྫོགས་དེ་འདི་ག་རང་གི་ནང་ན་རེད་དེ་ཡོད་རེད་གསུངས་པ་རེད། འདི་ནི་དག་པ་གཉིས་ལྡན་གྱི་ཡུལ་གྱི་འོད་གསལ་ནི། ད་འདིའི་དག་པ་གཉིས་ལྡན་གྱི་ཡུལ་གྱི་འོད་གསལ་ཟེར་དུས་ད་འདི་གི་དེ་ནི་འོད་གསལ་དེ་དང་ནི་བདེ་བ་ཆེན་པོའི་ཡེ་ཤེས་གཉིས་ཀ་དེ་ཡུལ་ཡུལ་ཅན་གྱི་ལྡོག་ཆ་སོ་སོ་ཟེར་ནས་བཤད་ཡོང་གི་རེད་མ་གཏོགས། ད་དོན་གྱི་སྟེང་གི་དེ་ནི་འོད་གསལ་ཡུལ་འོད་གསལ་ཟེར་ན་ཡང་ནི་དེ་ནི་ཁོ་བདེ་བ་ཆེན་པོའི་ཡེ་ཤེས་དེ་ག་རང་རེད་དེ་ཡོད་རེད། བདེ་བ་ཆེན་པོའི་ཡེ་ཤེས་དེ་རང་དེ་ནི་འོད་གསལ་དེ་འདྲ་རེད་དེ་ཡོད་རེད་བ། དེ་ཡིན་དུས་དེ་གཉིས་སོ་སོ་ལྡོག་ཆ་གི་སྒོ་ནས་བཤད་ཡོང་བ་ཡིན་ན། གློ་བུར་བྲལ་དག་དང་རང་བཞིན་རྣམ་དག་དེ་ནི་དག་པ་གཉིས་དང་ལྡན་པའི་གི་ཡུལ་གྱི་འོད་གསལ་དེ་ལ་ངོ་བོ་ཉིད་སྐུ་ཟེར་དེ་ནི་བཤད་ན་གསུང་བ་རེད། འདུས་མ་བྱས་ཆོས་སྐུ་དང་། ཡུལ་ཅན་འོད་གསལ་ནི་ཡེ་ཤེས་ཆོས་སྐུའམ་བདེ་བ་ཆེན་པོའི་སྐུ་ཡིན་ལ་གསུངས་འདུག་བདེ་བ་ཆེན་པོའི་སྐུ་ཟེར་ན་འདྲ། ཡེ་ཤེས་ཆོས་སྐུ་ཟེར་ན་འདྲ། དེ་གི་འོད་གསལ་དེ་ལ་དེ་ནི་ཡུལ་དང་ཡུལ་ཅན་གྱི་ལྡོག་པ་གཉིས་ཟེར་དེ་ནི་གཅིག་དེ་དེ་ནི་ངོ་བོ་ཉིད་སྐུ་དང་ཡུལ་གྱི་ལྡོག་པ་ནི། ངོ་བོ་ཉིད་སྐུ་དང་ཡུལ་ཅན་གྱི་ལྡོག་པ་ནི་ཡེ་ཤེས་ཆོས་སྐུ་ཟེར་ན་འདྲ། བདེ་བ་ཆེན་པོའི་སྐུ་ཟེར་ན་འདྲ། དེ་འདྲ་ཟེར་ན་བཞག་ན་ད་འདི་གི་དོན་དམ་གྱི་སྐུ་དེ་ལ་སྐུ་གཉིས་སུ་ད་གོང་དུ་ཞུས་སོང་བ་དེ་བཞག་རྒྱུ་རེད་གསུངས་པ། འོན་ཀྱང་ཡུལ་ཡུལ་ཅན་གཉིས་སུ་མེད་པའི་འོད་གསལ་ལ་ཆོས་སྐུ་ཞེས་དང་། ཡང་དེ་ནི་མ་ཡུལ་ཡུལ་ཅན་གཉིས་སུ་མེད་པ་དེ་ལ་དེ་ནི་འོད་གསལ་དེ་ལ་ཆོས་སྐུ་ཟེར། དེའི་སྟེང་རླུང་སེམས་ཙམ་ལས་གྲུབ་པའི་གཟུགས་ཀྱི་སྐུ་ལ་ལོངས་སྤྱོད་རྫོགས་པའི་སྐུ་ཞེས་བྱ་ཞིང་གསུངས་པ་རེད། ད་དེ་ལྟ་བུ་གི་དེ་ནི་སྐུ་དེ་ཉིད་ཀྱིས་གྲུབ་པའི་གི་དེ་ནི་གཟུགས་ད་ཁ་སྦྱོར་བདུན་ལྡན་ད་ར་ཡ་ཡང་ཁ་སྦྱོར་གྱི་རྣམ་པ་ཅན་གྱི་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ལ་སེམས་དཔའི་རང་བཞིན་ཅན་དེ་ད་རུང་ཟེར་ནས་བཞེངས་ཏེ་ཡོད་ལ་མ་རེད་ནས་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཟེར་བཤད་ལ་རེད་ཟེར། སྐུ་དེ་གཉིས་ཀྱང་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་ཙམ་ཡིན་པས་གསུངས་འདུག་ད་ད་ལྟ་གོང་དུ་ནི་དེ་གསུངས་འདུག་བ། ངོ་བོ་ཉིད་སྐུའམ་འདུས་མ་བྱས་ཆོས་སྐུ་གསུངས་འདུག་ནི་ད་འདི་འདུས་མ་བྱས་ཆོས་སྐུ་དེ་དང་ནི་ད་ལྟ་གི་དེ་ནི་རླུང་སེམས་ཙམ་ལས་གྲུབ་པའི་ལྷ་སྐུ་དེ་གཉིས་ཀ་ངོ་བོ་གཅིག་པ་རེད་གསུངས་པ་རེད། ད་འདི་ལྡོག་པ་ཐ་དད་ཀྱི་སྒོ་ནས་བཞག་གི་ཡོད་རེད་མ་གཏོགས་དེ་གཉིས་ཀ་དེ་ངོ་བོ་གཅིག་པ་ཡིན། གཉིས་སུ་མེད་པའི་ཡེ་ཤེས་ཀྱི་སྐུའམ་ཟུང་འཇུག་གི་སྐུ་ཞེས་བྱ་སྟེ་གསུངས་འདུག་ད་འདི་ལ་གཉིས་སུ་མེད་པའི་ཡེ་ཤེས་ཟེར་ན་ཆོག་ལོ་རེད། ཟུང་འཇུག་གི་སྐུ་ཟེར་ན་ཆོག་ལོ་རེད། འདི་ཟུང་འཇུག་རྒྱུ་དེ་ག་རེ་འཇུག་གི་ཡོད་རེད་ཟེར་དུས་དེ་ལ་ད་སྐུ། ལྷ་སྐུ་སྒྱུ་མ་ལྟ་བུ་དེ་དང་ནི་ཐུགས་འོད་གསལ་གཉིས་ཀ་ཟུང་དུ་འཇུག་པ་དེ་ནི་སྐུ་དེ་ག་རང་འོད་གསལ་ཡིན་པ་དང་འོད་གསལ་དེ་ག་རང་དེ་ནི་སྐུ་ལ་ད་རུང་ཟེར་ན་ད་བཞེངས་ཏེ་ཡོད་པ་ཟེར་དགོས་ན་འདྲ། དེ་འདྲ་ཅིག་ཡིན་དུས་དེ་ལ་ད་དེ་འདྲ་ཅིག་རེད་གསུངས་པ་རེད། ད་དེ་ཟུང་འཇུག་གི་སྐུ་ཞེས་བྱ། དེ་ཉིད་སྙིང་རྗེས་ཡོངས་སུ་གང་བའི་རྟེན་འབྲེལ་ལས་མཐའ་ཡས་པའི་གདུལ་བྱའི་དོན་དུ་མཆོག་གི་སྤྲུལ་སྐུ་ལ་སོགས་པ་སྤྲུལ་པ་མང་པོ་འཆར་བ། ད་དེ་ལ་དེ་ནས་སྙིང་རྗེས་ཡོངས་སུ་གང་བའི་བདག་རྐྱེན་ཟེར་དགོས་ན་འདྲ། སྙིང་རྗེས་ཡོངས་སུ་གང་བའི་རྟེན་འབྲེལ་དེ་ལས་མཐའ་ཡས་པའི་གདུལ་བྱའི་དོན་དུ་སྤྲུལ་པ་རྣམ་པ་སྣ་ཚོགས་པ་དེ་ནི་གང་ལ་གང་འདུལ་བ་དེ་ལ་དེ་ལྟ་བུའི་སྒོ་ནས་དེ་ནི་འཆར་བར་བྱེད་པ་རེད་གསུང་བ་རེད། དེ་ཕྱིར་ན་སྤྲུལ་སྐུ་ཞེས་བྱའོ་གསུངས་དུས་དེ་ལ་ད་འདི་ད་ལྟ་ངེད་ཀྱི་ད་ཆོས་སྐུ་ཟེར་དེ་ནི་དེ་ནི་ད་གང་ཟག་ཅིག་ལ་བསམ་བློ་བཏང་བ་ཡིན་ན་དེ་ནི་ཕུང་པོ་ལྔ་གི་ནང་གི་དེ་ནི་རྣམ་ཤེས་ཀྱི་ཕུང་པོ་འདྲ་ཅིག་ཏུ་རུ་ཟེར་དེ་ནི་བཞག་ལོངས་སྐུ་ཟེར་དེ་ནི་གང་ཟག་ཅིག་ལ་བསམ་བློ་བཏང་བ་ཡིན་ན་དེ་གི་རྒྱུད་ཀྱི་དེ་ནི་ད་གཟུགས་ཀྱི་ཕུང་པོ་ལྟ་བུ་ཅིག་ལ་ཏུ་རུ་ཟེར་ནི་བཞག་དེ་ནི་དེ་གི་དེ་ནི་ད་སྤྲུལ་པ་གཉིས་པ་དཔེར་ན་དེ་ནི་མི་དང་དེ་ནི་གྲིབ་མ་ལྟར་དུ་སྤྲུལ་པ་གཉིས་པ་ཅིག་ཏུ་རུ་ཟེར་དེ་ནི་ཀ་རྣམ་པ་སྣ་ཚོགས་པ་གཏོང་དེ་ནི་དེ་ལ་སྤྲུལ་སྐུ་ཟེར་ནི་བཞག་གི་ཡོད་པ་དེ་ད་མདོ་ལུགས་ཀྱི་གོ་བ་ཅིག་རེད་དེ་ཡོད་རེད། ད་མདོ་ལུགས་ཀྱི་དེ་ནི་སྐུ་གསུམ་གྱི་གོ་བ་ཅིག་འདིའི་སྐབས་ཀྱི་དེ་ནི་སྐུ་གསུམ་དེ་སོགས་ཐམས་ཅད་དེ་སོགས་དེ་ཡོངས་སུ་རྫོགས་པ་དེ་མཛུབ་བཙུགས་ས་གཅིག་གི་སྟེང་ན་དུ་རུ་ཟེར་ནས་བཙུགས་གི་ཡོད་རེད། ད་འདི་ཆོས་སྐུ་ཟེར་ན་ག་རེ་བཙུགས་ཡོད་རེད་ཟེར་དུས་དེ་ལ་ད་ལྟ་དེ་ནི་ཕྱག་རྒྱ་ཆེན་པོ་གི་སྐུ་དེ་ག་རང་ལ་བཞག་གི་ཡོད་རེད། ལོངས་སྐུ་ཟེར་ན་ཡང་ཕྱག་རྒྱ་ཆེན་པོ་སྐུ་དེ་ལ་བཞག་གི་ཡོད་རེད། སྤྲུལ་སྐུ་ཟེར་ན་ཡང་ཕྱག་རྒྱ་ཆེན་པོ་སྐུ་དེ། དེ་དུ་རུ་ཟེར་ནི་ད་དེ་གི་རྩར་ཟེར་དགོས་མ་རེད་ནི། ད་དེ་འདྲ་ཅིག་ལ་བཞག་དེ་ནི། སྐུ་གསུམ་དང་ཁ་སྦྱོར་བདུན་ཡོངས་སུ་རྫོགས་པ་དེ་དེ་ནི་ད་མཛུབ་བཙུགས་ས་གཅིག་གི་སྟེང་ན་གཙོ་བོ་ནི་ད་དེ་འདྲ་ཟེར་ནས་ད་ངོས་འཛིན་གྱི་ཡོད་པ་རེད་གསུངས་པ་རེད། འདིར་ཁ་ཅིག་སྐུ་གསུམ་ཡན་ལག་བདུན་ལྡན་དུ་འཆད་དེ། དེ་ཡང་། ཆོས་སྐུ་སྤྲོས་པ་ཐམས་ཅད་དང་བྲལ་བ་ནི་རང་བཞིན་མེད་པའི་ཡན་ལག་ལོངས་སྐུ་འོག་མིན་དུ་གྲུབ་ནས་མཚན་དཔེས་བརྒྱན་པའི་ཁ་སྦྱོར་གྱི་སྐུ་དག་པོ་གདུལ་བྱ་ལ་སྣང་བ་ནི་ལོངས་སྤྱོད་རྫོགས་པ་དང་ཁ་སྦྱོར་དང་བདེ་ཆེན་གྱི་ཡན་ལག་གསུམ། སྤྲུལ་སྐུ་ཐབས་སྣ་ཚོགས་པས་གདུལ་བྱ་སྣ་ཚོགས་པའི་དོན་རྒྱུན་མི་འཆད་དུ་མཛད་པ་ནི་སྙིང་རྗེ་ཆེན་པོ་དང་རྒྱུན་མི་འཆད་པ་དང་འགོག་པ་མེད་པའི་ཡན་ལག་གསུམ་མོ་ཞེས་འཆད་ཀྱང་ཡན་ལག་བདུན་ལྡན་གྱི་དོན་དེ་འདྲ་མིན་ནོ་གསུང་བ་རེད། ད་འདི་གི་ཁ་ཅིག་འདི་ཕལ་ཆེར་ས་སྐྱ་གི་བླ་མ་གོང་མ་དེ་ཚོ་ཡིན་ས་རེད། ད་རྒྱུ་མཚན་ཅི་རེད་ཟེར་ན་འདི་རྗེ་བཙུན་གྲགས་པ་གི་ད་ལྟ་རྒྱུད་སྡེ་སྤྱི་ནང་མངོན་རྟོགས་ལྗོན་ཤིང་ཟེར་རྒྱུ་ཅིག་ཡོད་རེད། ད་དེ་གི་ནང་ལོགས་ལ་ད་འདི་སྒྲ་ཇི་བཞིན་དུ་རེད་མི་འདུག་དེ་དོན་ཇི་ལྟ་བ་བཞིན་དུ་འདི་རེད་འདུག་བ། ཁ་སྦྱོར་ཡན་ལག་བདུན་ཟེར་རྒྱུ་དེ་སྐུ་གསུམ། སྐུ་གསུམ་གི་ནང་ན་བསྡུ་དགོས་ཀྱི་ཡོད་རེད། བསྡུ་དུས་དེ་ལ་དེ་གི་ནང་ནས་དེ་ནས་ཆོས་སྐུ་ཟེར་རྒྱུ་དེ། ཆོས་སྐུ་དེ་ལ་དེ་ནས་རང་བཞིན་མེད་པའི་ཡན་ལག་དེ་བཞག་ལོངས་སྐུ་དེ་ལ་ཁ་སྦྱོར་གྱི་ཡན་ལག་དང་། ལོངས་སྤྱོད་རྫོགས་པའི་ཡན་ལག་དང་། བདེ་ཆེན་གྱི་ཡན་ལག་གསུམ་དེ་བཞག་ལོངས་སྐུ་དེ་ལ། སྤྲུལ་སྐུ་དེ་ལ་དེ་ནས་སྙིང་རྗེ་ཆེན་པོས་ཡོངས་སུ་གང་བ་དང་རྒྱུན་མི་འཆད་པ་དང་འགོག་པ་མེད་པའི་ཡན་ལག་ཟེར་གསུམ་རེ་གསུམ་རེ་བཞག་ད་ར་ལོངས་སྐུ་དང་སྤྲུལ་སྐུ་གཉིས་ལ་གསུམ་རེ་གསུམ་རེ་བཞག་ཆོས་སྐུ་དེ་ལ་དེ་ནས་རང་བཞིན་མེད་པའི་ཡན་ལག་དེ་བཞག་འདུག་ཟེར། ད་འདི་ཡན་ལག་བདུན་གྱི་དོན་ལ་འགྲོ་གི་མི་འདུག་གསུང་བ་རེད། ད་རྒྱུ་མཚན་ཅི་རེད་ཟེར་དུས་དང་པོ་དེ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནི་སྐུ་གསུམ་དེ་གང་ཟག་འདྲ་ཅིག་ཟེར་དགོས་ན་དེ་ནི་གཅིག་དེ། ད་ཅིག་ཐ་དད་པ་གསུམ་འདྲ་ཅིག་ལ་དེ་ནི་མཚན་གཞི་ཐ་དད་པ་གསུམ་འདྲ་ཅིག་ལ་མཛུབ་བཙུགས་དེ་ནི་དེ་ནི་དེ་ལ་སྐུ་གསུམ་ཟེར་ནས་བཞག་དེ་སྐུ་གསུམ་དེ་ལ་དེ་ནི་ཡན་ལག་བདུན་དེ་མར་བགོ་བཤའ་འདྲ་ཅིག་བརྒྱབ་དེ་ནི་དེ་འདྲ་ཟེར་རྒྱུ་ཅིག་མ་རེད་གསུངས་ཡོད་རེད་ད། ད་དེ་ནི་ག་རེ་རེད་ཟེར་དུས་གོང་དུ་གསུངས་པ་ནང་བཞིན་ཅན་གྱི་མཛུབ་བཙུགས་ས་གཅིག་ལ་མཛུབ་བཙུགས་དེ་ནི་དེ་ལ་དེ་ནི་སྐུ་གསུམ་དང་ཁ་སྦྱོར་ཡན་ལག་བདུན་ཆ་ཚང་མ་དུ་རུག་ཟེར་དེ་ནི་བཞག་དགོས་ཡོད་རེད་གསུངས་རེད། ད་གཅིག་རེད། གཉིས་ནི་འདིའི་སྐབས་ནས་བཤད་དུས་ད་ག་རེ་གསུངས་འདུག་ཟེར་དུས་དཔེར་ན་འོག་མིན་དུ། ལོངས་སྐུ་འོག་མིན་དུ་གྲུབ་ནས་མཚན་དཔེས་བརྒྱན་པའི་ཁ་སྦྱོར་གྱི་སྐུ་དག་པོ་གདུལ་བྱ་ལ་སྣང་བ་ན་ལོངས་སྤྱོད་རྫོགས་པ་དང་ཁ་སྦྱོར་དང་བདེ་ཆེན་གྱི་སྐུ་གསུམ་དང་གསུངས་དུས་ད་འདི་ཆོས་སྐུ་ཟེར་རྒྱུ་དེ། སྤྲོས་པ་ཐམས་ཅད་དང་བྲལ་བ་རང་བཞིན་མེད་པའི་ཡན་ལག་ཟེར་དུས་ནི་དེ་ནི་ཆོས་སྐུ་རྫོགས་རྒྱུ་དེ་སྤྲོས་བྲལ་གྱི་སྤྲོས་བྲལ་གྱི་དེ་ནི་སྤྲོས་པ་ཐམས་ཅད་དང་བྲལ་བ་དེ་འདྲ་ཅིག་ལ་ད་ཆོས་ཉིད་དཔེར་ན་ངོ་བོ་ཉིད་སྐུ་ལྟ་བུ་དང་མདོ་གི་སྐབས་ནས་བཤད་པའི་ངོ་བོ་ཉིད་སྐུ་ལྟ་བུ་ཅིག་ལ་བཞག་ལོངས་སྐུ་རྫོགས་རྒྱུ་དེ་དེ་ནི་ས་བཅུ་རྒྱུན་མཐའ་བ་གི་གང་ཟག་དེ་གནས་གྱུར་བ་གི་དེ་འདྲ་གི་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཅིག་ལ་བཞག་རྒྱུ་དེ་འདྲ་མ་རེད་གསུང་བ་རེད། ན་འདི་ཆོས་སྐུ་ཟེར་རྒྱུ་དེ་ཡང་ན་དེ་ནི་ལྷ་སྐུ་ཕྱག་རྒྱ་ཆེན་པོ་དེ་ག་རང་ལ་མཛུབ་བཙུགས་དེ་ནི་ཆོས་སྐུ་ཟེར་རྒྱུ་དེ་དེ་རེད། ད་དེ་ཁོ་ཐོབ་འོ་ས་དེར་བཞག་གི་ཡོད་རེད་བ། ད་ཐོབ་འོ་ས་ཟེར་རྒྱུ་དེ་དང་དེ་ནི་སྐུ་ཁ་སྦྱོར་གྱི་སྐུ་གཉིས་ཀ་དེ་དེ་ནི་ཟུང་འཇུག་ཟེར་དེ་ནི་ད་འོ་ས་གང་ཡིན་པ་དེ་དེ་ནི་ལྷ་སྐུ་ཕྱག་རྒྱ་ཆེན་པོ་ངོ་བོ་ལ་གྲུབ་བསྡད་ཡོད་པ། ལྷ་སྐུ་ཕྱག་རྒྱ་ཆེན་པོ་གང་ཡིན་པ་དེ་ཁོ་རང་དེ་ནི་འོ་ས་གི་ངོ་བོ་ཡིན་པ་དེ་འདྲ་ཟེར་ཡོང་དུས་དེ་ལ་དེ་ནི་དེ་གཉིས་ཀ་དེ་ལོངས་སྤྱོད་རྫོགས་པ་གི་སྐུ་དང་ཆོས་སྐུ་གཉིས་ཀ་དེ་གཅིག་ལ་དུ་རུག་ཟེར་དེ་ནི་མཛུབ་བཙུགས་དེ་ནི་མཚན་གཞི་གཅིག་གི་སྟེང་ན་བཞག་གི་ཡོད་པ་རེད་གསུང་བ་རེད་ད། དེ་འདྲ་རེད། དེ་འདྲ་བཞག་ཡོད་དུས་དེ་ལ་ད་དེ་འགྲིག་གི་མི་འདུག་གསུང་བ་རེད། དེ་བཞིན་དུ་ད་དེ་ནི་སྤྲུལ་སྐུ་ད་རང་དེ་སྙིང་རྗེ་ཆེན་པོ་དང་རྒྱུན་མི་འཆད་པ་དང་འགོག་པ་མེད་པ་ཟེར་གྱི་དེ་ཡང་ནི། ད་ལྟ་གི་དེ་ནི་ལྷ་སྐུ་ཕྱག་རྒྱ་ཆེན་པོ་དེ་རང་ལ་དུ་རུག་ཟེར་དེ་ནི་མཛུབ་བཙུགས་ནས་བཞག་དགོས་ཡོད་རེད། དེའི་ཟེར་ན་འགྲིག་གི་མི་འདུག་གསུང་། ངོ་དེ་གསུངས་པ་རེད། ཞེས་འཆད་ཀྱང་ཡན་ལག་བདུན་གྱི་དོན་ནི་དེ་འདྲ་མིན་ནོ་ཟེར། དེ་འདྲ་གསུངས་པ་རེད། ད་དེ་ཡིན་དུས་དེ་ལ་ད་འདི་གི་སྐབས་ཀྱི་དེ་ནས་ཡན་ལག་བདུན་གྱི་གོ་བ་ཡན་ལག་བདུན་དེ་ཚོ་ཐམས་ཅད་དེ་དབང་གི་སྐབས་སུ་ངོ་སྤྲོད་ཚུལ། དེ་ནས་དེ་རིམ་པ་བཞིན་དུ་ལམ་གྱི་སྐབས་ནས་ཡང་ལམ་གྱི་སྟོབས་ཀྱིས་དེ་ནས་མངོན་དུ་འགྱུར་ཚུལ་དེ་ཚོ་ཐམས་ཅད་དེ་དུ་རུག་ཟེར་དེ་ནི་ད་གོ་བརྡ་ཅིག་སོང་བ་ཡིན་ན། དེ་ནས་འདིའི་འབྲས་བུའི་སྐབས་སུ་ཡང་ན་དེ་ནས་ཡན་ལག་བདུན་དེ་མཚན་གཞི་གཅིག་གི་སྟེང་ན་དེ་ནས་འབབ་གི་ཡོད་པ་དེ་ཚོ་ཐམས་ཅད་དེ་ཧ་གོ་གི་འདུག་བ། འོ་དེ་འདྲ་རེད་མ་གཏོགས་པ་གི་དེ་ནི་འདི་གང་ཟག་མཚན་གཞི་མི་འདྲ་བ་ཅིག་གསུམ་འདྲ་ཅིག་བཞག་དེ་ནི་དེ་ལ་དེ་ནི་ཡན་ལག་བདུན་དེ་མར་བགོ་བཤའ་བརྒྱབ་དེ་ནི་གཉིས་ལ་གསུམ་རེ་གསུམ་རེ་བཞག་གཅིག་ལ་དེ་ནི་རང་བཞིན་མེད་པའི་ཡན་ལག་དེ་བཞག་དེ་ནི་དེ་འདྲ་ཞིག་བཞག་རྒྱུ་འདི་ད་འདི་གི་སྔགས་བླ་མེད་རང་གི་སྐབས་ནས་བཤད་པའི་ཡན་ལག་བདུན་གྱི་དོན་དེ་དེ་འདྲ་ཅིག་མ་རེད་གསུངས་དེ་ནི་དེ་བཤད་གི་ཡོད་པ་རེད། དེ་རེད། ད་འདི་གི་དེ་ནི་ད་བླ་མེད་རང་གི་སྐབས་ནས་བཤད་པའི་གི་ཐུན་མོང་མ་ཡིན་པ་གི་དེ་ནི་འབྲས་བུ་རྡོ་རྗེ་འཆང་གི་གོ་འཕང་ཟེར་དགོས་ན་འདྲ་འདི་དེ་འདྲ་ཟེར་ནས་བཞག་ཡ་ཡོད་པ་རེད། ད་དེ་བཞག་འདུག་དེ་ལ་ད་འདིའི་སྟེང་ནས་དེ་ནི་སྤྱིར་བཏང་ནས་ག་རེ་རེད་ཟེར་དུས་དེ་ལ་ད་ལྟ་འདི་གི་གཞི་ཡི་སྐབས་ནས་ཡིན་ན་ད་ནི་རྩ་རླུང་ཐིག་གསུམ་གཞི་ཡི་སྐབས་ཀྱི་དེ་ནི་ཤིན་ཏུ་ཕྲ་བའི་རྩ་རླུང་ཐིག་གསུམ་ཟེར་ན་ཆོག་གི་འདུག་ཡང་ན་གཞི་ཡི་སྐབས་ཀྱི་ཤིན་ཏུ་ཕྲ་བའི་གི་ལུས་ངག་ཡིད་གསུམ་ཟེར་ན་ཆོག་གི་འདུག་དེ་ཚོ་དེ་ག་རང་དེ་དང་པོ་རང་ནས་དེ་ནི། ད་འདི་གི་ཁ་སྦྱོར་བདུན་གྱི་ངོ་བོ། ཁ་སྦྱོར་བདུན་ལྡན་གྱི་ངོ་བོར་གྱུར་པའི་གི་ཟུང་འཇུག་རྡོ་རྗེ་འཆང་འདུས་མ་བྱས་ཀྱི་ཡེ་ཤེས་ཀྱི་རང་བཞིན་ཉིད་དུ་བཞུགས་ཏེ་ཡོད་པ་དེ་ལ་དེ་ནི་ད་གཞི་ཡི་སྐབས་སུ་ཡིན་ན་ལྡོག་པ་ཐ་དད་པའི་གི་སྒོ་ནས། དེ་ནི་རྩ་བཤད་པའི་སྐབས་སུ་རྩ་དབུ་མ་ཟེར། ཐིག་ལེ་བཤད་པའི་སྐབས་སུ་མི་ཤིགས་པའི་ཐིག་ལེ་ཟེར། རླུང་བཤད་པའི་སྐབས་སུ་དེ་ནི་རླུང་འོད་ཟེར་ལྔ་པ་ཟེར། དེ་ནི་ད་དེ་འདྲ་ཟེར། དེ་ནི་རྩ་རླུང་ཐིག་གསུམ་གྱི་རྣམ་གཞག་དེ་བཤད། ཡང་ན་དེ་ནི་ཐིག་ལེ་ལ་ཡང་ནང་གསེས་ཀྱི་དབྱེ་བ་བཤད་ཡོང་དུས་དེ་ལ་དེ་ནི་དཀར་ཆ་གི་དྭངས་མ་དང་དམར་ཆ་གི་དྭངས་མ་བཏང་ན་དེ་ནི་མི་ཤིགས་པ་གི་ཐིག་ལེ་ཟེར། དེ་ནི་དེ་འདྲ་ཟེར་ནས་བཤད། དེ་ནི་ད་རླུང་ལ་ཡང་ན་དེ་ནི་ནང་གསེས་ཀྱི་དེ་ནི་ད་རླུང་ལ་དེ་ནི་རྡོ་རྗེ་མགོན་པོའི་རླུང་དང་དེ་ནི་རིན་ཆེན་མགོན་པོའི་རླུང་དང་པདྨ་མགོན་པོའི་རླུང་དང་ཞེས་པ་ལ་སོགས་པ་དེ་ནི་རླུང་དེ་ལ་ཡང་ན་དེ་ནི་ད་རིགས་ལྔ་གི་རླུང་ཟེར་ནས་དེ་འདྲ་ཟེར་ནས་བཤད། དེ་འདྲ་ཟེར་དེ་ནི་གཞི་ཡི་སྐབས་སུ་རྩ་རླུང་ཐིག་ལེ་གི་རྣམ་གཞག་ཤིན་ཏུ་ཕྲ་བ་དེ་འདྲ་བཤད་འདུག་རྒྱུ་དེ་ཚོ་ཐམས་ཅད་དེ་ཡིན་རྒྱུ་དེ་ད་ཁོ་ གཞི་ཡི་ལྡོག་པ་དང་འབྲས་བུ་གི་ལྡོག་པ་སོ་སོ་བ་རེད་འདུག་རེད་མ་གཏོགས། ད་འདི་ད་ལྟ་འགའ་གི་འབྲས་བུ་གི་སྐབས་ཀྱི་ཁ་སྦྱོར་བདུན་གྱི་དེ་ནས་སྐུ་དེ་དང་ནི་གཞི་ཡི་སྐབས་ཀྱི་རྩ་རླུང་ཐིག་ལེ་ཤིན་ཏུ་ཕྲ་བ་གི་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ་ད་ཀྱི་ངོ་བོ་གཅིག་པ་རེད་དེ་ཡོད་རེད། ད་དེ་ལྟ་བུ་གི་དེ་ནས་ཤིན་ཏུ་ཕྲ་བ་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ་ལམ་གྱི་སྟོབས་ཀྱིས་དེ་ནས་གཞི་ཡི་སྐབས་སུ་དེ་ནས་རགས་པ་གི་རྩ་རླུང་ཐིག་ལེ་དང་ངོ་བོ་དབྱེར་མེད་ཀྱི་ཚུལ་དུ་དུ་རུ་ཟེར་ནས་འདྲེས་ཏེ་ཡོད་མ་རེད་ནི། དེ་ལྟར་རིམ་པ་བཞིན་དུ་དེ་ནས་ལམ་གྱི་གནད་ལ་བསྣུན་པ་གི་སྟོབས་ཀྱིས་དེ་ནས་ད་རགས་པ་གི་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ། དེ་ལས་དེ་ནས་ཤིན་ཏུ་ཕྲ་བ་རྩ་རླུང་ཐིག་ལེ་ཡེ་ཤེས་ཀྱི་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ་ལོགས་སུ་ཟད་དེ་ནས་དེ་ནས་དེ་ཡང་མངོན་དུ་གྱུར་པ་དེ་ག་རང་ལ་དེ་ནས་ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་ཟེར་ནས་བཤད་གི་ཡོད་རེད། དེ་མ་གཏོགས་པ་གི་དེ་ནས་ད་རིམ་པ་བཞིན་དུ་ད་ལྟ་འགའ་གི་མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་ཚོ་ཐམས་ཅད་ཀྱི་རྒྱུན་དེ་མར་ཇེ་བཟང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 ་ལ་སོང་དེ་ནས་དེ་ནས་འདི་གི་ད་འགའ་གི་ག་ཟེར་དགོས་རེད། དཔེར་ན་སྤུ་གུ་ཆུང་ཆུང་ཅིག་དེ་ནས་ད་ཟ་མ་ཡག་པོ་བཞེས། གོས་ཟས་ཡག་པོ་གོན། འཕྲོད་བསྟེན་ཡག་པོ་ཟེར་དུས་ཡ་ཇེ་ཆེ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 ་ཟེར་དེ་ནས་སང་ཉིན་གྱི་དེ་ནས་ཕོ་གསར་གཞོན་ནུ་ཅིག་དེ་རུ་སོང་ནས་ད་དྲག་འོང་ནི་མ་རེད་ནི། དེ་འདྲ་གི་གོ་བ་ཅིག་ཡིན་གི་ཡོད་མ་རེད་ད། ནི་གོ་བ་ངོ་མ་དེ་ག་རེ་རེད་ཟེར་དུས། ད་ལྟ་གཞི་ཡི་སྐབས་ནས་ནི་དང་པོ་ནས་དེ་ནི་གཞི་ཡི་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ་ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་གི་ངོ་བོ་ལ་ཡེ་ནས་གནས་ཏེ་ཡོད་པ་དེ། ད་ལྟ་འགའ་གི་ལུས་ངག་ཡིད་གསུམ་གྱི་དྭངས་མའམ་ལུས་ངག་ཡིད་གསུམ་གྱི་གནས་ལུགས་མཐར་ཐུག་པ་དེ་ཡིན་ཏེ་ཡོད་པ་དེ། དེ་ནི་རགས་པ་གི་རྩ་རླུང་ཐིག་ལེ་དང་འདྲེས་ཏེ་ངོ་བོ་དབྱེར་མེད་ཀྱི་ཚུལ་དུ་དུ་རུ་ཟེར་ནས་བསྡད་དེ་ཡོད་པ། དེ་ལྟར་ལམ་གྱི་དེ་ནས་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པ་གི་ལམ་གྱི་ཉམས་ལེན་དེ་ལ་བརྟེན་ཏེ་ནི་རིམ་པ་བཞིན་དུ་རགས་པ་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ་སྦྱངས་ཏེ། དེ་ནི་ཤིན་ཏུ་ཕྲ་བའི་རྩ་རླུང་ཐིག་ལེ་གི་ངོ་བོ་དེ་ཡང་མངོན་དུ་འགྱུར་ཡོང་གི་ཡོད་པ་དེ། ད་དོ་ཟིན་དེ་ནི་ཟུང་འཇུག་རྡོ་རྗེ་འཆང་ཟེར་དེ་ནི་ད་འགྱུར་ཡོང་གི་ཡོད་པ་དེ་འདྲ་ཅིག་རེད། འདི་དེ་ནི་དབང་གི་སྐབས་སུ་ཡིན་ན་ཡང་ན་དེ་འདྲའི་གི་དོན་དག་དེ་ངོ་སྤྲད་གི་ཡོད་རེད། ད་དེ་ལས་ད་མར་ཕྲ་ས་བཤད་ཡོང་བ་ཡིན་ན་དེ་ནི་ད་ད་ལྟ་འགའ་གི་ད་ལྷ་སྐུ་དེ་ཡང་ན་དེ་ནི་ད་ལྟ་ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་གི་སྐུ་ཟེར་ནས་བཤད་འདུག་ཡོད་གི། དེ་ནི་མཚན་དང་དཔེ་བྱད་ཀྱི་རང་བཞིན་ཅན་གྱི་ལྷ་སྐུ་ཕྱག་རྒྱ་ཆེན་པོ་དེ་ཡང་ནི། གཞི་ཡི་གཉུག་མའི་ཡེ་ཤེས་དེ་ཉིད་ཀྱི་དེ་ནི་སྣང་ཆ་གི་རྩལ་ཟེར་དགོས་ན་འདྲ། སྣང་ཆ་གི་དེ་ནི་ད་ལྡོག་པ་ནི་དེ་འདྲ་ཟེར་ནས་ད་བཞག་གི་ཡོད་པ་མ་གཏོགས། ད་མཐར་གཏུགས་སོང་བ་ཡིན་ན་དེ་ནི་གཞི་ཡེ་ཤེས། དེ་ནི་གསལ་སྟོང་ཟུང་འཇུག་གི་ཡེ་ཤེས་ཟེར་ན་ཆོག་གི་འདུག་བདེ་སྟོང་ཟུང་འཇུག་གི་ཡེ་ཤེས་ཟེར་ན་ཆོག་གི་འདུག་ཡེ་ཤེས་གཅིག་མ་གཏོགས་དེ་ནི་འཁོར་འདས་ཡོངས་སུ་རྫོགས་པ་གི་གནས་ལུགས་མཐར་ཐུག་པ་དེ་རྟོགས་སོང་བ་ཡིན་ན་སེམས་ཀྱི་གནས་ལུགས་དེ་ནི་བདེ་བ་ཆེན་པོ་གི་ཡེ་ཤེས་གཅིག་དེ་མ་གཏོགས་མེད་བསྡད་པ། ད་དེ་གི་སྣང་ཆ་གི་རྩལ་དེ་ལ་དེ་ནི་ཁ་སྦྱོར་བདུན་ལྡན་གྱི་ལོངས་སྤྱོད་རྫོགས་པ་གི་སྐུ། ད་ལྟ་འགའ་གི་མཚན་བཟང་དཔེ་བྱད་ཅན་གྱི་དེ་ནི་ལྷ་སྐུ་གཞལ་ཡས་ཁང་དང་བཅས་པ་དེ་བཞག་གི་ཡོད་པ་དང་། དེ་ནི་སྟོང་ཆ་དེ་ལ་འོད་གསལ་བ་གི་ཡེ་ཤེས་ཟེར་ནས་བཞག་གི་ཡོད་པ་དེ་འདྲ་ཟེར་དུས་ནི་སྣང་ཆ་སྟོང་ཆ་གི་སྟེང་ནས་བཞག་གི་ཡོད་རེད་མ་གཏོགས། ཡང་དེ་ཡང་ནི་མ་མཐར་གཏུགས་སོང་བ་ཡིན་ན། དེ་ནི་ཕྱག་རྒྱ་ཆེན་པོ་གི་ཡེ་ཤེས་གསལ་སྟོང་ཟུང་འཇུག་གཅིག་གི་ངང་དུ་དུ་རུ་ཟེར་དེ་ནི་ཐག་ཆོད་གི་ཡོད་པ་དེ་འདྲ་ཅིག་ཡིན་བསྡད་ཡོད་རེད། ད་དེ་ལས་ཅུང་ཟད་དུ་རུ་ཟེར་དེ་ནི་ཡང་རགས་པ་ཟེར་དགོས་ན་འདྲ། དེ་འདྲ་ཟེར་ནས་བཤད་ཡོང་ན་དེ་གི་སྣང་ཆ་དང་སྟོང་ཆ་གཉིས་སུ་བཤད་དེ་ནི་དེ་ནི་སྣང་བའི་གི་ཆ་དེ། ད་ཟུང་འཇུག་ཁ་སྦྱོར་བདུན་ལྡན་རྡོ་རྗེ་འཆང་གི་དུ་རུ་ཟེར་དེ་ནི་ད་བཤད་གི་ཡོད་པ་དང་། དེ་ཡང་ནི་ཡང་ཇེ་རགས་དུ་དུ་རུ་ཟེར་ནས་བཤད་བཞག་པ་ཡིན་ན། ད་དེ་གི་རྩལ་དེ་ཚོ་ཐམས་ཅད་དེ་ལ་དེ་ནི་འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་དེ་དུ་རུ་ཟེར་ནས་ཤར་གི་ཡོད་པ་དང་། དེ་འདྲ་ཟེར་ནས་བཞག་དེ་ཡོད་པ། དེ་དེ་ནི་བླ་མ་མན་ངག་གི་སྟོབས་ཀྱིས་ངོ་སྤྲད་ཡོང་བ་ཡིན་ན། དེ་ནི་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པ་དེ་ཡེ་ཤེས་གཅིག་གི་རྩལ་དང་རང་བཞིན་ཉིད་དུ་དུ་རུ་ཟེར་དེ་ནི་ངོ་སྤྲད་དེ་ནི། དེ་ཡང་ནི་ཕར་མཐར་གཏུགས་སོང་བ་ཡིན་ན་ཡང་གཅིག་དེ་ནི་རིག་སྟོང་ཟུང་འཇུག་རྫོགས་དགོས་ན་འདྲ། གསལ་སྟོང་ཟུང་འཇུག་ཟེར་དགོས་ན་འདྲ། འོ་དེ་འདྲ་ཡེ་ཤེས་གཅིག་གི་ངང་དུ་དུ་རུ་ཟེར་ནས་བཞག་དེ་ཡོད་པ། དུ་རུ་ཟེར་ན་ཧ་གོ་འོང་དུས་དེ་ལ་དེ་ནི་ཆ་མེད་ཀུན་འགྲོ་ཁྱབ་པ་པོ་མཛད་སོང་ནི་འདྲ། དེ་འདྲ་ཟེར་དུས་ནི་དེ་ནི་ད་སེམས་ཀྱི་ཆོས་ཉིད་བདེ་བར་གཤེགས་པའི་གི་སྙིང་པོ་གསལ་སྟོང་ཟུང་དུ་འཇུག་པ་འདི་དེ་ནི་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པ་གི་གནས་ལུགས་མཐར་ཐུག་པ་དེ་འདི་གི་སྟེང་ན་དུ་རུ་ཟེར་ནས་འབབ་ཏུ་ཡོད་པ་གོ་བ་དེ་འགྲོ་གི་ཡོད་རེད། དེ་ཡང་ཇེ་རགས་ཇེ་རགས་ལ་སོང་དུས་ནི་དེ་ནི་རགས་པ་གི་ཆ་ནས་བཤད་ཡོང་དུས་དེ་ལ་ད་ད་ལྟ་འགའ་གི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་འདི་འཇུག་འགྲེལ་དལ་འབྱོར་གྲུ་ཤིང་དུ་སོགས་ཀྱི་ནང་ན་དེ་ལུང་དྲངས་དེ་ནི་དེ་ནི་བླ་མ་ཞང་གི་ལུང་ཨེ་ཡིན་གོ་གཅིག་གི་ནང་ན་དེ་ནི་དམྱལ་བ་ལྕགས་སྲེག་ས་གཞི་དེ་ཡང་དག་དོན་གྱི་འོག་མིན་ཡིན་ཟེར་ཁ་འདྲ་དེ་འདྲ་ཟེར་ནས་གསུངས་བཞག་ཡོད། དེ་ཟེར་དེ་ནི་མདོར་ན་དེ་ནི་དམྱལ་བ་གི་ལྕགས་སྲེག་གི་ས་གཞི་དེ་ཚོ་ཐམས་ཅད་ཀྱང་ནི་རང་གི་ངོ་བོ་དེ་ཡེ་ཤེས་ཀྱི་རྩལ་རྐྱང་རྐྱང་ཡིན་པ་ཟེར་ནས་དུ་རུ་ཟེར་ནས་བཤད་ཡོང་གི་ཡོད་རེད། དུ་ཟེར་ནས་བཤད་ཡོང་བ་ཡིན་ན་དེ་ནི་ད་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པ་མདོར་ན་དེ་ནི་གནས་ལུགས་མཐར་ཐུག་པ་དེ་ག་རེ་རེད་ཟེར་དུས་དེ་ལ། ད་དེ་གི་སེམས་ཀྱི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་རེད་དུ་ཡོད་རེད། སེམས་ཀྱི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པའི་ཆོས་ཉིད་རེད་དུ་ཡོད་རེད། ད་དེ་འདྲ་ཟེར་ནས་གོ་བ་བླངས་སོང་བ་ཡིན་ན་དེ་ནི་ད་སེམས་ཀྱི་ཆོས་ཉིད་དེ་ཉིད་ཀྱི་འཁོར་འདས་ཀྱི་ཆོས་ཐམས་ཅད་ལ་དུ་རུ་ཟེར་ནས་ཁྱབ་བསྡད་ཡོད་པ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་ཆོས་ཉིད་དེ་སེམས་ཀྱི་ཆོས་ཉིད་དེ་ཡིན་པ་དུ་རུ་ཟེར་ནས་ད་དེ་གོ་བ་དེ་འགྲོ་གི་ཡོད་རེད། དེ་མ་སོང་ན་དེ་ནི་ང་ཚོས་ད་དཔེར་ན་སྟོང་པ་སྟོང་རྐྱང་འདྲ་ཅིག་ལ་དུ་རུ་ཟེར་དེ་ན་སྟོང་རྐྱང་མེད་ག་ཅིག་ལ་ཆོས་ཉིད་ཟེར་བཞག་པ་ཡིན་ན། ད་ཁོ་དཀར་པོའི་ཆོས་ཉིད་དེ་སེམས་ཀྱི་ཆོས་ཉིད་ཟེར་ག་འདྲ་ཟེར་འགྲོ་གི་ཡོད་རེད། སེམས་ཀྱི་ཆོས་ཉིད་དེ་དཀར་པོའི་ཆོས་ཉིད་ལ་ག་འདྲ་ཟེར་འགྲོ་གི་ཡོད་རེད་ཟེར། ད་དེ་འདྲ་ཟེར་བཞག་ན་ཁོ་གཉིས་ཀ་སྤྲོས་བྲལ་ཡིན་པས་ཟེར་ཟེར་གྱི་ཅིག་མ་གཏོགས་དེ་ནི་གཅིག་གི་གོ་བ་ལྷག་ལྷག་སྣེ་གཅིག་ཡོད་མ་རེད། དེ་ལ་མེད་འགྲོ་དུས་དེ་ནི་ད་ཅིག་ཁོ་སྤྱིར་གི་དེ་ནི་ངེས་དོན་གྱི་མདོ་དང་མདོ་སྡེ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ལྷག་པར་དུ་དེ་ནི་རྒྱུད་སྡེ་ཐམས་ཅད་ཀྱི་ནང་ལོགས་ནས་བཤད་ཡོང་དུས་དེ་ལ་དཔེར་ན་དེ་ནི་ཟུང་འཇུག་ཁ་སྦྱོར་རྡོ་རྗེ་འཆང་འདི་ཉིད། ཡང་ནི་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་ཆོས་ཉིད་མཐར་ཐུག་ཡིན་གསུངས་ནས་བཤད་ཀྱི་ཡོད་རེད། དེ་འདུག་ད་དེ་ནི་ད་དཀར་པོའི་ཆོས་ཉིད་ཡིན་རེད། བུམ་པའི་ཆོས་ཉིད་ཡིན་རེད། དམྱལ་བ་གི་ཆོས་ཉིད་ཡིན་རེད་ཟེར་ན་དེ་ཚང་མ་ཡིན་དགོས་ཀྱི་ཡོད་རེད་བ། ད་དེ་ཆོས་ཉིད་ཀྱི་འགྲོ་སྟངས་དེ་ག་འདྲ་ཅིག་རེད་ཟེར་ནས་དྲིས་ཡོང་ན་དེ་ནི་ད་ཆོས་ཉིད་ཀྱི་འགྲོ་སྟངས་ཅིག་བཤད་རྒྱུ་མེད་པ་རེད། དེ་ཡིན་དུས་དེ་ལ་ད་དེའི་དོན་དག་དེ་དེ་ནི་ག་རེ་རེད་ཟེར་དུས་དེ་ལ་ད་གོང་གི་རགས་པ་གི་ཆ་ནས་བཤད་ཡིན་ན་འཁོར་འདས་ཀྱི་ཆོས་ཐམས་ཅད་དེ་དེ་ནི་སེམས་རེད་ཟེར་ནས་བཤད་ཡོང་གི་ཡོད་རེད་བ། སྣང་བ་སེམས་སུ་ངོ་སྤྲད་ཟེར་དེ་ནི། ད་སེམས་ཟེར་རྒྱུ་དེ་ག་རེ་རེད་ཟེར་དུས་སེམས་ཟེར་རྒྱུ་དེ་དེ་ནི་སྤྲོས་པ་ཐམས་ཅད་དང་བྲལ་བ་གི་ཡེ་ཤེས་རེད་ཟེར་ནས་ད་དུ་རུང་ཟེར་ནས་མར་གཏན་ལ་ཕབ་བཞག་པ་ཡིན་ན། དེ་ནི་དག་པ་དང་མ་དག་པ་གི་སྣང་བ་ཡོངས་སུ་རྫོགས་པ་དེ་མཐར་གཏུགས་ན་དེ་ནི་སེམས་ཀྱི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་འདི་གཅིག་པོ་ལ་དུ་རུང་ཟེར་ནས་བཞག་དེ་ཡོད་རེད། དེ་ཡིན་དུས་དེ་ལ་དེ་ནི་འདི་ལ་དེ་ནི་འཁོར་འདས་གཉིས་ཀ་གི་གཞི་ཟེར་དེ་ནི་བཞག་དེ་ནི་ད་ངའི་ཟབ་མོ་ནང་དོན་གྱི་ནང་ན་ཡང་གཞི་ནི་སེམས་ཉིད་ཐོག་མེད་ལ་གསུངས་དེ་ནི་འཁོར་འདས་གཉིས་ཀ་གི་གཞི་མཐར་ཐུག་པ་དེ་ལ་སེམས་ཀྱི་ཆོས་ཉིད་དེ་བཞག་ཡོང་འདུག་བ། དེ་བཞག་དུས་དེ་ལ་དེ་ནི་དེའི་གི་དེ་ནི་ད་ཡར་དེ་ནི་ཡར་ཇེ་རགས་ལ་འགྲོ་འོང་དུས་དེ་ལ་དེ་ནི་མྱང་འདས་ཀྱི་གཞི་མཐར་ཐུག་པ་དེ་ནི་བདེ་བར་གཤེགས་པའི་སྙིང་པོ་ཀུན་གཞི་ཡེ་ཤེས་ཟེར་རྒྱུ་དང་ནི། དེ་ནི་འཁོར་བ་གི་ཆོས་ཐམས་ཅད་ཀྱི་དེ་ནི་གཞི་དང་ཀུན་གཞི་གི་རྣམ་ཤེས་ཟེར་དེ་ནི་རྣམ་པ་གཉིས་བཤད་ཡོང་གི་འདུག་བ། དེ་ཚོ་ཐམས་ཅད་ཀྱང་ནི་ཕར་དེད་སོང་བ་ཡིན་ན་ད་ལྟ་ངེད་ཀྱི་ད་ཐོག་མེད་ཀྱི་སེམས་ཉིད་ཐོག་མ་མེད་པ་གི་དེ་ནི་ད་སེམས་ཀྱི་ཆོས་ཉིད་ཅིག་ཡོད་པ་དེ་ག་རང་གི་དེ་ནི་ཡར་རྩར་དུ་རོགས་ཟེར་ནས་བཤད་ཡོང་གི་རེད། དེ་བཤད་ཤེས་ན་དེ་ནི་ད་ཀུན་གཞི་ད་ཀུན་གཞི་ལས་དེ་ནི་ད་དོན་ལྔ་དོན་ལྔ་དང་ནི་དེ་ནང་བཞིན་ཅན་གྱི་རྣམ་ཤེས་ཚོགས་བརྒྱད་ལ་ཚོགས་དྲུག་ལ་སོགས་པ་ད་ཚོགས་བརྒྱད་ཚོགས་དྲུག་ག་རེ་ཡིན་ན་དེ་ཚོ་ཐམས་ཅད་དེ་རིམ་པ་བཞིན་དུ་ཡར་ཇེ་རགས་ཇེ་རགས་ལ་དུ་རོགས་ཟེར་ནས་ཤར་གྱི་ཡོད་པ་རེད་ཟེར། ཤར་བཞིན་པའི་གནས་སྐབས་སུ་ཡང་ན་དཔེར་ན་རྒྱ་མཚོ་ལས་རླབས་འཕྲོ་བའི་སྐབས་སུ་རླབས་དེ་ཚོ་ཐམས་ཅད་རྒྱ་མཚོ་ལས་རླབས་ལྟར་དུ་སྣང་ན་ཡང་ན་དེ་ནི་རྒྱ་མཚོ་རང་གི་ངོ་བོ་ལས་མི་འདའ་བ་དེ་བཞིན་དུ་དེ་ནི་འཁོར་འདས་ཀྱི་ཆོས་དེ་ཚོ་ཐམས་ཅད་དེ་དེ་ནི་ད་སེམས་ཀྱི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ག་རང་གི་དེ་ནི་རྩ་ལས་ཤར་གྱི་ཡོད་པ་དང་རྩ་ལས་ཤར་བཞིན་པའི་གནས་སྐབས་སུ་རང་གི་ངོ་བོ་དེ་ནི་ཆོས་ཉིད་ད་རིག་སྟོང་གི་ཡེ་ཤེས་དེ་ལས་འདའ་གི་མེད་པ་དེ་འདྲ་ཅིག་ངོ་སྤྲད་དེ་ནི་ད་ས་ཆ་ཆེན་པོའི་སྐབས་སུ་དེ་བཤད་ནི་ཡོད་རེད་པ་ད། དེ་བཤད་ཡོང་དུས་དེ་ལ་དེ་ནི་དེའི་རྒྱུ་མཚན་གྱིས་ད་རྣམ་རྟོག་ཆོས་སྐུ་རེད་རྫོགས་འདུག་ཅེས་དེ་དང་ནི། དེ་ནི་ད་རྣམ་རྟོག་དང་ནི་ད་ཡེ་ཤེས་ཆོས་སྐུ་གཉིས་ཀྱི་བར་ལ་དེ་ནི་ངོ་ཤེས་དང་མ་ཤེས་ཀྱི་ཁྱད་པར་མ་གཏོགས་མེད་ཟེར་དེ་ནི་བཤད་ཡོང་འདུག་བ། ད་ས་ཆ་ཆེན་པོ་གི་མཐར་ཐུག་གི་ལྟ་གྲུབ་བཤད་ཡོང་དུས་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ལ་གོ་བ་འགྲོ་སོང་བ་ཡིན་ན་ད་དེ་ལྟ་བུ་གི་དེ་ནི་སེམས་ཀྱི་ཆོས་ཉིད་དེ་གི་སྣང་ཆ་གི་ཆ་ནས་དེ་ནི་ད་མཚན་བཟང་དཔེ་བྱད་ཀྱི་རང་བཞིན་གྱི་ཁ་སྦྱོར་གྱི་སྐུ་རུ་སྣང་བ་ཡོད་པ་དང་ནི་དེ་ནི་སྟོང་པ་གི་ཆ་ནས་བསམ་བློ་བཏང་བ་ཡིན་ན་འོད་གསལ་གྱི་རང་བཞིན་ཡིན་པ། དེ་འདྲ་གི་དེ་ནི་ལྷ་སྐུ་དེ་བཤད་ཡོང་གི་རེད། དེ་བཤད་ཤེས་ན་དེ་ནི་དག་པ་གི་སྣང་བ་དེ་ཚོ་ཐམས་ཅད་ཀྱང་ནི་དེ་ནི་སེམས་ཉིད་བདེ་བར་གཤེགས་པའི་སྙིང་པོ་གཅིག་གི་རང་བཞིན་ཉིད་དུ་འདའ་གི་མེད་པ། མ་དག་པའི་སྣང་བ་དེ་ཚོ་ཐམས་ཅད་ཀྱང་ནི་སེམས་ཉིད་བདེ་བར་གཤེགས་པའི་སྙིང་པོ་གཅིག་གི་རང་བཞིན་ལས་འདའ་ཐུབ་ཀྱི་མེད་པ་དེ་འདྲ་ཅིག་གི་རྣམ་གཞག་ཅིག་ལ་གོ་བ་སོང་བ་ཡིན་ན། ད་གཟོད་དེ་ནི་ད་ངེད་ཀྱི་དཔེར་ན་ཐམས་ཅད་མཁྱེན་པ་རང་བྱུང་རྡོ་རྗེ་གི་གཞུང་ཆུང་གཉིས་དང་ནི་དེ་ནང་བཞིན་ཅན་གྱི་ད་རྒྱུད་བླ་མ་རེད། དེ་ནི་དེ་ནང་བཞིན་ཅན་གྱི་ད་ལྟ་ངེད་ཀྱི་ཟབ་མོ་ནང་དོན་གྱི་དེ་ནི་ལེའུ་དང་པོ་བསྟན་དོན་དེ་ཚོ་ཚང་མ་དེ་དེ་གི་ནང་ན་འདུ་འགྲོ་གི་འདུག་བ། དེ་རོ་ཟེར་ནས་གོ་བ་སོང་བ་ཡིན་ན་དེ་ནི་ད་གཟོད་དེ་ད་ངེད་ཀྱི་སྤྱི་ཚོགས་གོ་རོ་གི་འདི་གི་སྐབས་ནས་བཤད་པ་གི་དེ་ནི་ད་དབང་བཞི་པའི་སྐབས་སུ་ངོ་སྤྲད་རྒྱུ་དེ་ག་རེ་སྤྲད་གི་འདུག་དེ་ནང་བཞིན་ཅན་གྱི་དེ་ནི་དེ་ལམ་གྱི་ལམ་ཉམས་སུ་ལེན་དུས་དེ་ལ་དེ་ནི་འབྲས་བུ་མངོན་དུ་འགྱུར་འོང་དུས་དེ་དང་ནི་དེ་ནི་གཞི་གཉིས་ཀ་ལ་དེ་ནི་གཞི་འབྲས་དབྱེར་མེད་དུ་ག་རེ་ཟེར་ནས་འགྲོ་གི་འདུག་ཟེར་གྱི་འདྲ་འདྲ། ད་མདོར་ན་དེ་ནི་ད་བཀའ་བརྒྱུད་པ་རང་གི་ལུགས་ཀྱི་ཐུན་མོང་མ་ཡིན་པ་གི་ལྟ་གྲུབ་ཀྱི་གནད་འགག་མང་པོ་ཅིག་གི་དེ་གི་ནང་ན་དེ་ནི་འགག་གྲོལ་འགྲོ་གི་ཡོད་རེད། དཔེར་ན། ད་ལྟ་ངེད་ཀྱི་ས་ཆེན་གྱི་སྐབས་སུ་སྣང་བ་སེམས་སུ་ངོ་སྤྲོད། སེམས་དེ་ནི་སྟོང་ཉིད་སྤྲོས་བྲལ་དུ་ངོ་སྤྲོད། དེ་ནི་སྤྲོས་བྲལ་ཡེ་ཤེས་ལ་ངོ་སྤྲོད་པ་ལ་སོགས་པ་དེ་འདྲའི་གི་རྣམ་གཞག་དེ་སོགས་ཐམས་ཅད་དང་། དེ་ནང་བཞིན་ཅན་གྱི་དེ་ནི་ད་ལྟ་རྣམ་རྟོག་ཆོས་སྐུ་ལ་ངོ་སྤྲོད་ཀྱི་རྫས་གསུངས་ནི་འདྲ་འདྲ། དེ་ནི་རྣམ་རྟོག་ཡེ་ཤེས་གཉིས་ཀ་ངོ་ཤེས་མ་ཤེས་ཀྱི་ཁྱད་པར་མ་གཏོགས་མེད་རྫས་གསུངས་ནི་འདྲ་འདྲ། དེ་ནི་སེམས་ཀྱི་ཆོས་ཉིད་གཅིག་པོ་འདི་འཁོར་འདས་ཐམས་ཅད་ཀྱི་ཆོས་ཉིད་མཐར་ཐུག་པ་དེ་ཡིན་རྫས་གསུངས་ནི་འདྲ་འདྲ། དེ་འདྲ་གི་རྣམ་གཞག་ཚང་མ་དེ་དེ་ནི་འགག་ཅིག་གི་ཐོག་ཏུ་རུང་ཟེར་ན་གྲོལ་འགྲོ་གི་ཡོད་པ་རེད་དེ། དེ་འདྲ་ཡིན་དུས་དེ་ལ་དེ་ནི་གོ་བ་ཅིག་སོང་བ་ཡིན་ན་དེ་ནི་ང་ཚོས་ད་ལྷག་པར་དུ་དེ་ནི་ད་དཔེར་ན་འགྲེལ་ཆེན་རྗེ་བཙུན་ངལ་གསོ་ལྟ་བུ་གི་ནང་ནས་བཤད་འདུག་རྒྱུ་གི་རྣམ་གཞག་དེ་ཚོ་ཐམས་ཅད་ལ་དམིགས་བསལ་གྱི་ཏུ་རུང་ཟེར་དེ་ནི་ད་ཡང་ཅིག་གོ་བ་སྐྱེ་རྒྱུ་ཡོད་རེད་ད། དེ་མ་གཏོགས་དེ་ནི་ད་ངེད་ཀྱི་རྣམ་གཞག་བཞག་རྒྱུ་དེ་ཚོ་ཚང་མ་དེ་རང་གི་སེམས་ཀྱི་ནང་ན་བློ་ངོ་ལ་འཕྲོད་རྒྱུ་ཅིག་དང་དེ་ནི་རང་གི་བློ་ངོ་ལ་ཤར་རྒྱུ་ཡོད་པ་ཅིག་དང་དེ་ནི་ཁ་གི་ཕར་དེ་ནི་བཤད་དགོས་ཀྱི་ཡོད་ན། དེ་ནི་ཕར་ལྟ་ས་གཏོང་དགོས་ན་གཏོང་རྒྱུ་ཡོད་པ་ཅིག་ཚུར་དམ་བཅའ་བཟུང་དགོས་ན་དེ་ལ་དེ་ནི་ཡང་ཅིག་འདི་རེད་འདི་མ་རེད་ཟེར་དེ་ནི་དེ་ནི་རང་གི་བློ་ངོ་ལ་འཕྲོད་པ་ཅིག་མི་ལ་ཕར་དེ་ནི་མི་གི་བློ་ངོ་ལ་དེ་ནི་ཕར་ཅི་བཟོ་དགོས་རེད་ཅིག་གཏོང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་གི་དེ་ནི་རྣམ་གཞག་ཅིག་གི་དེ་ནི་གཙོ་བོ་ཟེར་ནས་འགྲོ་སོང་བ་ཡིན་ན། ད་འགྲོ་རྒྱུ་ལ་མ་རེད། དེ་ནི་ད་འདི་འདྲ་གི་རྣམ་གཞག་དེ་ཚོ་ཐམས་ཅད་ཀྱི་སྟེང་ནས་སེལ་བྲིས་འདུག་དགོས་ལ་རེད། དེ་ལྟར་གཙོ་བོ་དེ་ནི་རྒྱལ་དབང་མི་བསྐྱོད་པ་གི་གསུང་དུས་དེ་ནི་རྣམ་ཤེས་དང་ཡེ་ཤེས་གཉིས་ཀྱི་ནང་ནས་དེ་ནི་ཡེ་ཤེས་གཙོ་བོ་ཟེར་ནས་བཤད་དགོས་རྫོགས་འདུག་ཀྱི་དེ་ཚོ་ཐམས་ཅད་དང་། དེ་ནི་འཁྲུལ་བ་དང་མ་འཁྲུལ་བ་གཉིས་ཀྱི་ནང་གི་མ་འཁྲུལ་བ་གཙོ་བོ་ཟེར་ནས་བཤད་དགོས་རྫོགས་འདུག་ཀྱི་དེ་ཚོ་ཐམས་ཅད་དེ་གི་གནད་འགག་དེ་དེ་འདྲ་ཅིག་ལ་ཐུག་ཏུ་ཡོད་རེད། ཡང་དུ་ནམ་རྒྱུན་ང་ཚོས་དེ་ནི་ག་རེ་བཤད་གི་ཡོད་རེད་ཟེར་ན། དེ་ནི་ཆོས་ཉིད་ཟེར་གྱི་དེ་ཡང་ན་ད་རང་གི་རྣམ་རྟོག་གི་ཕར་ཡར་འོང་དུས་དེ་ལ་བློ་ངོ་ལ་འཆར་རྒྱུ་ཡོད་པ་ཅིག་རྣམ་རྟོག་གི་ངོ་ལ་ཤར་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་ཡིན་དགོས་ཆ་འདྲ་ཅིག་དང་། དེ་ནང་བཞིན་ཅན་གྱི་དེ་ནི་འབྲས་བུ་གི་ཆོས་ཟེར་འདུག་ཀྱི་དེ་ཡང་ན་དེ་ནི་ད་རང་གི་བློ་ངོ་ལ་ཤར་རྒྱུ་ཡོད་པ་ཅིག་དེ་རོགས་ཟེར་ན་དེ་འདྲ་གི་རྣམ་གཞག་རྐྱང་རྐྱང་སྟེང་ན་ཡང་ན་དགོས་ཚ་དུས་ང་ཚོས་གི་དེ་ནི་བློ་ངོ་དེ་ལ་ད་བློ་དེ་ལ་དེ་ནི་ད་འཁྲུལ་བ་རྐྱང་རྐྱང་ཅིག་ད་ཐོག་ཅིག་རྒྱལ་དབང་མི་བསྐྱོད་པ་གི་དེ་ད་རྒྱུད་གྲུབ་ཆེན་དེ་ཚོ་ཐམས་ཅད་ཀྱི་ནང་ན་དེ་ནི་ཕུགས་ཀྱི་འཁྲུལ་རྒྱུ་བསླད་པ་གསུངས་ནས་བཤད་ཡོད་རེད་བ། ད་འཆར་གྱི་འཁྲུལ་རྒྱུ་བསླད་པ་དང་ཕུགས་ཀྱི་འཁྲུལ་རྒྱུ་བསླད་པ་ཟེར་ནས་བཤད་ཡོང་དུས་ད་དེ་གོ་བ་ཆེན་པོ་ལ་རེད་དེ། ད་ལྟ་ངེད་ཀྱི་ཚུར་རོལ་མཐོང་བ་གི་བློ། ད་ལྟ་ངེད་ཀྱི་ རྣམ་ཤེས་ཚོགས་བརྒྱད་ཡིན་ན་འདྲ། རྣམ་ཤེས་ཚོགས་དྲུག་ཡིན་ན་འདྲ། ག་རེ་ཡིན་ན་ཡོངས་སུ་རྫོགས་པ་དེ་ང་ཚོའི་རྒྱུད་ཀྱི་བློ་དེ་ཚོ་ཐམས་ཅད་དེ་ཡོངས་སུ་རྫོགས་པ་དེ་དེ་ནི་ག་རེ་རེད་ཟེར་དུས་འཁྲུལ་རྒྱུས་བསླད་པའི་བློ་རེད་ཟེར་ནས་བཤད་ཡོང་མ་རེད་ནི། འཁྲུལ་རྒྱུས་བསླད་པའི་བློ་ཡིན་ཚར་ནས་བཟུང་སྟེ་དེ་ལ་འཁྲུལ་ལུས་རིག་གི་དེ་ནི་ད་ཡུལ་ཅིག་བཞག་དགོས་ཡོད་ན་འཁྲུལ་སྣང་བ་ཅིག་ད་མ་གཏོགས་དེ་ནི་ད་ཁོ་རྩ་བ་རང་ནས་དེ་ནི་མ་འཁྲུལ་པའི་གནས་ལུགས་ཅིག་ཏུ་རོགས་ཟེར་དུས་ནི་ད་ཁོ་གི་བློ་ངོ་ལ་འཆར་ཚུལ་ཅིག་ད་མེད་འདུག་ལེ་རེད་ད། དེ་འདྲ་ཟེར་དུས་དེ་ལ་དེ་ནི་ད་ནང་ན་དེ་ནི་དཔེར་ན་མཁྲིས་ནད་ཅན་གྱི་གང་ཟག་ཅིག་གི་ངོ་ལ་དེ་ནི་དཀར་པོ་ཅིག་གི་ད་ཇི་ལྟ་བ་བཞིན་དུ་ཁོ་རང་གི་ངོ་ལ་སྣང་ནི་ཅིག་དུ་རོགས་ཟེར་ནས་ཡོང་དགོས་ཀྱི་ཡོད་ན་ཁོ་དེ་མཁྲིས་ནད་དེ་ནང་དྲག་ན་མ་གཏོགས་དེ་དེ་གི་ངོ་ལ་དེ་ནི་ག་རེ་སྣང་བ་ཡིན་པ་དེ་ཚོ་ཐམས་ཅད་དེ་དཀར་པོ་ཐམས་ཅད་དེ་ཡོངས་སུ་རྫོགས་པ་སེར་པོ་ལ་སྣང་འདུག་རྒྱུ་ཅིག་མ་གཏོགས་ཐབས་ཤེས་ཅིག་ཡོད་མ་རེད་ད། མེད་ཚར་རེད། དེ་ནི་ང་ཚོའི་རང་གི་དེ་ནི་ད་ལྟ་གི་སྒོ་ལྔ་གི་ཤེས་པ་རྫོགས་དགོས་ན་འདྲ། གནོད་མེད་ཀྱི་ཤེས་པ་དྲུག་པོ་དེ་ཚོ་ཐམས་ཅད་ལ་དེ་ནི་དཔེ་མི་སྲིད་པ་གི་ཡིད་ཆེས་ཆེན་པོ་ཟེར་དེ་ནི་དེ་ནི་དབང་ཆ་ཆེན་པོ་བསྐུར་དེ་ནི་འོ་ད་ཁོ་གི་ག་རེ་ཐག་བཅད་ན་དེ་ཡིན་ཟེར་དེ་གི་ཐག་བཅད་ཚར་ལེ་གི་ཕར་རྒྱ་དེ་ནི་འགྲོ་མི་ཆོག་ཟེར་དེ་ནི་རྒྱ་ར་ཅིག་བཀུག་དེ་ནི་དེ་ནི་ད་རྣམ་གཞག་བཞག་བསྡད་པ་ཡིན་ན། ད་དེ་ནི་དེ་གི་ནང་ནས་ད་གོ་འདུག་རྒྱུ་ཅིག་ལ་དེ་ནི་ད་ང་ཚོས་ཅིག་རྣམ་རྟོག་གི་གོ་རྒྱུ་ཅིག་མ་གཏོགས་དེ་ནི་ཡེ་ཤེས་ཀྱི་གོ་རྒྱུ་ཅིག་དང་རྣམ་རྟོག་ལས་འདས་པའི་གི་དོན་ཅིག་དུ་རོགས་ཟེར་ན་གོ་མི་ཐུབ་རྒྱུ་དེ་ཁོ་ཐག་ཆོད་ཐུབ་པ་རེད། ད་དེ་ནི་དེ་གི་འདས་སོང་ནི་རེད། འོ་ལེ་རེད་ཟེར་དུས་ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱི་ནང་ན་ད་ཁ་སང་ཡ་གོང་དུ་མང་པོ་ཞུས་ལེ་ཡིན། རྣམ་རྟོག་ལས་འདས་པའི་གི་དོན་ཡིན་ཟེར་ནས་ཡོངས་རྫོགས་ལ་དེ་བཤད་གི་འདུག་བ། རྟོག་པ་དང་བྲལ་བ་ཡིན། རྣམ་རྟོག་ལས་འདས་པའི་གི་དོན་ཡིན་ཟེར་དེ་ནི་དེ་བཤད་འདུག་གི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནི་དེ་ཚོ་ཐམས་ཅད་དེ། ད་དེ་ནི་ངེས་དོན་གྱི་མདོ་དང་བསྟན་བཅོས་དེ་ཚོ་ཐམས་ཅད་དེ་རང་གི་བློ་ངོ་ལ་འཚམ་པ་ཅིག་གི་སྟེང་ནས་འགྲེལ་བཤད་རྒྱག་དེ་ཚོ་ཐམས་ཅད་ཀྱི་རྣམ་གཞག་དེ་རང་གི་བློ་ངོ་ལ་འཚམ་པ་ཅིག་གི་སྟེང་གི་རྣམ་གཞག་ཅིག་ལ་བསྒྱུར་དེ་ནི་དེ་ནི་མར་འགྲོ་འདུག་གི་ནི་ད་བཤད་བདེ་པོ་ལ་རེད། བློ་ངོ་ལ་འཆར་བདེ་པོ་ལ་རེད། དེ་ཡིན་ན་ཡང་ངོ་མའི་ངེས་དོན་གྱི་མདོ་བསྟན་བཅོས་དེ་ཚོ་ཐམས་ཅད་ཀྱི་དགོངས་པ་ལ་འགྲོ་གི་ཡོད་རེད་ཟེར་ན་ད་དེ་ད་འགྲོ་དཀའ་མོ་ཡིན་དགོས་རེད་ད། དེ་འདྲ་རེད། དེ་འཇམ་དབྱངས་མི་བསྐྱོད་པ་གི་གསུང་བ་ནང་བཞིན་རེད། མདོར་ན་དེ་ནི་ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱི་སྒྲས་ཟིན་ལ་ནི་དེ་འདྲ་ཅིག་ཡོང་གི་འདུག་ཟེར། སྒྲས་ཟིན་ལ་ཇི་ལྟར་ཡོང་བ་དེ་ལྟར་དུ་དོ་རུག་ཟེར་ནས་བཟུང་དགོས་རྫོགས་ཀྱི་དེ་ནི་ཤིང་རྟ་ཆེན་པོ་ཐམས་ཅད་ཀྱི་དགོངས་པ་རེད་གསུངས་ནས་དེ་འདྲ་གསུང་གི་ཡོད་མ་རེད་ནི། དེ་འདྲ་ཡིན་དུས་དེ་ལ་ད་ངེས་དོན་གྱི་མདོ་རྒྱུད་ཐམས་ཅད་ཀྱི་ནང་ན་སྒྲས་ཟིན་ལ་ག་རེ་གསུང་གི་ཡོད་པ་དེ་དེ་ནི་ད་དེ་ལྟར་དུ་དོ་རུག་ཟེར་ནས་གནས་དགོས་རྒྱུ་དེ་ད་གི་དཔེར་ན་དྲང་ངེས་ཀྱི་རྣམ་གཞག་དེ་ཚོ་བཞག་འོང་དུས་ཡང་ན་དེ་རེད་དེ་ཡོད་རེད་བ། ད་དེ་ཚོ་ཚང་མ་གི་དེ་ནི་ངེས་དོན་གྱི་མདོ་དང་བསྟན་བཅོས་དེ་ཚོ་ཐམས་ཅད་ཀྱི་དོན་དེ་སེལ་ཁོ་འོང་ནས་ནི་དེ་ནི་ད་དྲང་དོན་གྱི་མདོ་བསྟན་བཅོས་ཀྱི་རྣམ་གཞག་དེ་དང་མཐུན་པ་ཅིག་གི་དེ་ནི་སེལ་འགྲོ་དེ་རུག་ཟེར་ནས་འགྲོ་སོང་བ་ཡིན་ན་དེ་ནི་སྟོན་པ་ཞིག་གོ་ལོག་ཏུ་འགྱུར་སོང་བ་རེད་བ། རྣམ་ཤེས་ལ་མི་རྟོན། ཡེ་ཤེས་ལ་མི་རྟོན། རྣམ་ཤེས་ལ་རྟོན་པ་དང་ངེས་དོན་ལ་མི་རྟོན། དྲང་དོན་ལ་རྟོན་པ་དེ་འདྲ་ཅིག་གི་སྟེང་ནས་འགྲོ་འགྲོ་གི་ཡོད་རེད་དེ། དེ་འདྲ་ཟེར་དེ་ནི་དེ་ནི་དེ་ཚོ་གི་སྐོར་དེ་ལ་ད་ཅིག་ཡང་ནས་ཡང་དུ་དེ་ནི་མདོ་དང་བསྟན་བཅོས་མང་པོ་ཅིག་ཀློག་དེ་ནི་ངེས་དོན་གྱི་རྒྱུད་དང་ནི་དེ་ནང་བཞིན་ཅན་གྱི་ངེས་དོན་གྱི་མདོ་དེ་ཚོ་མང་པོ་ཅིག་གི་སྟེང་ན་ཡང་ནས་ཡང་དུ་དེ་རུག་ཟེར་དེ་ནི་བལྟ་དེ་ནི་དེ་རུག་ཟེར་བ་ཡིན་ན། དེ་ནི་ད་ག་ལེ་ག་ལེ་དེ་ཚོ་ཐམས་ཅད་ལ་གོ་བ་ཆགས་ཀྱི་ཡོད་ལེ་རེད། དེ་མ་གཏོགས་དེ་ནི་རང་གི་བློ་ངོ་ལ་འཚམ་པ་ཅིག་གི་སྟེང་ན་དུས་ནམ་དུ་ཡིན་ན་ད་དེ་འདྲ་ཅིག་གི་སྟེང་ན་གོ་བ་ཅིག་བཞག་འདུག་རྒྱུ་ཅིག་དང་རང་གི་བློ་ངོ་ལ་འཚམ་ནི་རེད་གི་སྟེང་ན་འབྲེལ་བ་རྒྱག་འདུག་རྒྱུ་ཅིག་གི་སྟེང་ན་བསྡད་དེ་ན་ནི་ནམ་ཡང་དེ་ནི་རྣམ་རྟོག་རང་གི་སྟེང་ན་བསྡད་དེ་རེད། རྣམ་རྟོག་རང་གི་སྟེང་ནས་འཕགས་མ་ཐུབ་པ་དེ་སྲིད་དུ་དེ་ནི་ད་ངེས་དོན་གྱི་མདོ་བསྟན་བཅོས་ཀྱི་དགོངས་པ་དེ་རྟོགས་ཐུབ་ཀྱི་ཡོད་མ་རེད་བ་ད། འོ་དེ་འདྲ་ཅིག་རེད་གསུངས་པ་རེད། ཞེས་འཆད་ཀྱང་ཡན་ལག་བདུན་ལྡན་གྱི་དོན་ནི་དེ་འདྲ་མིན་ནོ་ཟེར། ད་ཡན་ལག་བདུན་ལྡན་གྱི་རྡོ་རྗེ་འཆང་རྫོགས་རྒྱུ་གི་དོན་དེ་དེ་འདྲ་ཅིག་མ་རེད་གསུངས་པ་རེད། ད་དེ་ནས་བཞག་རྒྱུ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས།